ཡིན་ཞུ་རིག་ག་འདི་རྩ་ཆེ། ད་པཎྜི་ཏ་བསམ་མི་ཁྱབ་པ་རེད་ལ་ད་ག་འདྲས་བཤད་དགོས་རེད། སྔར་གྱི་གཅིག་བསྟན་བཅོས་གཅིག་དང་མདོ་གཅིག་མ་གཞུང་གི་སོ་ཞིག་མ་གཅིག་བཙུགས་བྱས། དེ་ལ་ཕར་འགྲེལ་པ་བརྒྱབ་བྱས་ཐུགས་ཆེ་ནས་བཤད་དགོས་རེད། ཨ་ནི་སྔར་མེད་དུ་གྱུར་གྱི་གསར་པ་གསར་རྐྱང་གཅིག་སོ་སོའི་བློ་ལ་ཡོད་དུ་གྱུར་གཅིག་བྱས་བྱས། གསར་པ་གསར་རྐྱང་གཅིག་གི་ཐོག་ནས་བཤད་དགོས་རེད། ག་འདྲས་བཤད་དགོས་རེད་ཞེས་མ་དེ་ཞུས། ད་དངོས་གནས་བྱས་ན་བཀའ་མོལ་ལ་ཉམས་འདུག་དངོས་གནས་བྱས་ན་སྐད་ཆ་དྲང་པོ་ཤོད་མཁན་ཡིན་ན་བཞུགས་ཁྲི་འདུག་སེ་མར་བཟོ་དུས་ནས་ད་དངོས་གནས་བྱས་ན་མཛུབ་གུ་དེ་ནས་ཡག་ཤོས་རེད། ཕྱག་འཚལ་བ་ད་གོ་དེ་མ་སོང་ན་སྒུར་ཤོད་ཀྱིན། མི་དེ་ད་དེ་འདྲའི་གི་རྫུ་འཕྲུལ་ལ་དབང་ཐོབ་ཅིག་དཔེ་བྱུང་ལ་རང་དབང་ཐོབ་ཅིག་ད་སྔགས་ཐོབ་ནས་ཤིན་རྟོགས་པ་མཐོན་པོ་ཞེ་པོ་ཅིག་ལ་ཕེབས་ཚར་འདུག་རེད། ད་རེད་དེ་མགོ་ཁྲག་ཐག་ལ་བྱས་བྱས་ད་ནི་ཀྱག་ཀྱག་བྱས་བྱས་སྔར་ཁྱོན་ནས་མ་གསུངས་པ་ཅིག་བཤད་དགོས་ཡོད་ད་རེད། སྔར་གྱི་བཤད་ཤོད་ཀྱི་བསྟན་བཅོས་གཅིག་གི་ཚིག་གཅིག་མར་ཁྱེར་བྱས་དེ་ལ་ཚིག་འགྲེལ་རྒྱབ་བྱས་བཤད་མ་དགོས། སྔར་ཁྱོན་ནས་མ་བྱུང་བ་ཅིག་བཤད་དགོས་ཡོད་བཤད་ནས་ད་རེད། དེ་བྱེད་དུས་ད་ཨ་ནི་ང་ཚོ་སྤྱོད་འཇུག་འོ་དེ་ལ་ཡ། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལས་ཡོད་མིན་ཏེ། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས་ཞེས་ཨ་ནི་སྤྱོད་འཇུག་ཆེན་མོ་མར་སྐྱོར་ཞིག་ད་སྤྱོད་འཇུག་ཆེན་མོ་སྐྱོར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 ་ཞིག་ཏུ་ད་འདིའི་དཀྱིལ་དེ་གཅིག་གི་དུས་དུས་ནཱ་ལེནྡྲ་ལ་པཎྜི་ཏ་500་ཡོད་དེ་འདྲའི་གི་དཀྱིལ་ལ་ཡ་ཆོས་འབྱུང་གི་ཏིང་ངེ་འཛིན་ཐོབ་དུས་ཉིན་འདྲའི་ཁག་ཅིག་ཆོས་འབྱུང་གི་ཏིང་ངེ་འཛིན་ཐོབ་ཟིན་གི་ཟིན་གི་ཟིན་བྲིས་རྒྱབ་རེ་བྱས་རྗེས་ཨ་ནི་མིའི་ཤེས་རབ་ལེའུ་དགུ་པའི་ཁ་ཐུག་དེ་ལེན་ཡོང་དུས་ཨ་ནི་བཞུགས་ཁྲི་དང་བཅས་པ་མཉམ་དུ་ལ་གང་ག་ནམ་མཁའ་ལ་ཡར་འཕགས་ནས། སློབ་དཔོན་ཡང་ནམ་མཁའ་ལ་ཡར་འཕགས། བཞུགས་ཁྲི་ཡང་ནམ་མཁའ་ལ་ཡར་འཕགས། ཨ་ནི་འདུག་བྱས་རྗེས་རྒྱ་གར་པའི་ལྷོ་ཕྱོགས་ནས་ལྷོ་ཕྱོགས་བྱས་བྱས་པ་ཐག་རིང་པོ་ཞེ་པོ་ཅིག་ལ་ཕར་ཕེབས་སོང་བ་རེད། ཨ་ནི་སྤྱོད་འཇུག་ལེའུ་དགུ་པ་དེ་མར་ལེན་པའི་ཁ་ཐུག་ལ་བཞུགས་ཁྲི་དེ་མཉམ་དུ་ཡར་འཕགས་ཙང་། ཆོས་འབྱུང་གི་ཏིང་ངེ་འཛིན་ཡོད་དུ་གྱུར་དེ་འདྲ་རྫུ་འཕྲུལ་ཡོད་དུ་གྱུར་དེ་འདྲའི་སྐབས་དེ་འདྲའི་གི་དགེ་སློང་དེ་འདྲའི་སྐབས་དེ་ནཱ་ལེནྡྲ་ད་དེ་རྫིག་པོ་ཡོད་ས་རེད་དོ། དེ་དུས་མཉམ་དུ་ཕེབས་ནས་སློབ་དཔོན་ཕེབས་ཁྲི་དང་མཉམ་དུ་ཕེབས། སློབ་དཔོན་གྱི་སྤྱོད་འཇུག་མར་སྐྱོར་གི་སྐྱོར་གི་བྱས་ཁོང་ཚོས་མཉམ་དུ་ཕེབས་བྱས་ཨ་ནི་ཟིན་བྲིས་བརྒྱབ་བྱས་ད་ལྟའི་སྤྱོད་འཇུག་དེ་རེད། ད་འདིའི་སྤྱོད་འཇུག་དེ་ནང་ལ་ཡང་བསླབ་པ་ཀུན་ལས་བཏུས་པ་ཡང་ངེས་པར་ཡང་དང་ཡང་དུ་ལྟ་ས་འདི་མདོ་སྡེ་ཀུན་ལས་བཏུས་པ་ཡང་ལྟ་ས་ཅིག་ཡོང་གི་འདུག་བསླབ་པ་ཀུན་ལས་བཏུས་པ་དེ་ག་རེ་རེད། མདོ་སྡེ་ཀུན་ལས་བཏུས་པ་དེ་ག་རེ་རེད། བསླབ་པ་ཀུན་ལས་བཏུས་པ་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་ལབ་དུས་དེ་རེད་པས། རྒྱལ་སྲས་ཆེན་པོ་ཞི་བ་ལྷས་བསླབ་པ་ཀུན་ལས་བཏུས་པ་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་ལབ་དུས་དེ་མ་རེད། ངས་བརྩམས་ཞུས་ཡིན། ད་ལྟ་ཕ་གི་ང་ཕ་གི་སྡོད་སའི་ཤག་གི་སྤྱང་ཀི་སེང་གེ་ཟེར་ཞིག་ཡོད། ཕལ་ཆེར་ཁྱེད་རང་ཚོ་གོ་ཚོད་མདོག་ཁ་པོ་མ་རེད། པཎྜི་ཏའི་ཡི་གེ་ནང་བྲིས་ཡོད་གསུངས་པ་རེད། ད་རྫིག་པོ་གནང་གི་ཡོད་རེད་ད། ཁྱེད་རང་ཚོ་གོ་ཚོད་ཀྱི་མ་རེད། ངས་པཎྜི་ཏའི་ཡི་གེ་ནང་བྲིས་ཡོད། ད་ཕལ་ཆེར་འདི་ཚོས་ཕབ་སྒྱུར་བྱེད་ཀྱི་རེད། པཎྜི་ཏའི་ཡི་གེ་ནང་ལ། ཨ་ནི་མདོ་སྡེ་ཀུན་ལས་བཏུས་པ་དེ་ད་ལྟ་ཁྱེད་རང་ཚོས་ཟེར་ཡ་ད་ག་རང་སློབ་དཔོན་ཀླུ་སྒྲུབ་ཀྱི་མདོ་སྡེ་ཀུན་ལས་བཏུས་པ་གཅིག་ཡོད་རེད། ཨ་ནི་མདོ་སྡེ་ཀུན་ལས་བཏུས་པ་དེ་ངས་བརྩམས་རྒྱུ་ཡིན། དེའི་ཕ་གི་ཤག་གི་རྩིག་པ་ལ་ཟེར་ཞིག་ཡོད། ཁྱེད་རང་ཚོ་ཕར་ཕྱིན་བྱས་ལྟོས་དང་དེ། པཎྜི་ཏའི་ཡི་གེ་ནང་བྲིས་ཡོད། ཨ་ནི་མཐུན་མ་མཐུན་དེ་འདྲ་འདུག་ན་ཨ་ནི་ཚུར་ཁྱེར་ཤོག་ཨ་ནི་ང་ཚོ་ཏག་ཏག་བཟོ་ཆོག་གི་རེད་ཞེས་བྱས། ད་སློབ་དཔོན་ཕར་ཕེབས་རོགས་ཞེས་སུ་ཁྱོན་ནས་ཕེབས་རོགས་ཞེས་ཡོད་མ་རེད། ང་ལ་མ་དགའ་བ་ཞེ་པོ་ཆགས་ཚར་སོང་། ཁྱེད་རང་ཚོ་མང་པོ་ཅིག་ཁ་མང་པོ་ཞིག་བཏང་ཚར་སོང་། ད་ད་རེས་དེ་རྣམ་ཐར་དེ་ཧ་གོ་བ་བྱས་བྱས་ཤེས་པ་བྱས་ཨ་ནི་གྲོས་ཤག་ཡག་པོ་ཞིག་རེ་བྱས་གང་གས། དེ་ཁོང་གཉིས་ལ་ལོ་མང་པོ་པའི་མཐུན་འགྱུར་བྱས་བྱས་དད་པ་དུ་མ་སོང་ནས་ཕར་ལོག་བྱས་ཐུགས་ཞེན་བལྟས་པ་རེད། ད་བྱང་ཆུབ་སེམས་དཔའ་བསམ་མི་ཁྱབ་པ་ཅིག་ལ་ཡ་ཨ་ནི་དད་པ་ལོག་པ་རེད། ད་ཁྱེད་རང་ཚོ་སྡིག་བཤགས་ཡག་པོ་བྱས་ད་ང་ཕར་ཡོང་གི་མིན་བྱས་བྱས་ཨ་ནི་སློབ་དཔོན་ཁྱོན་ནས་ཕེབས་ཡོང་བ་ད། ད་སློབ་དཔོན་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པ་དངོས་གནས་དཔེ་ཡ་མཚན་འོ་དེ་འདྲས་ཀྱི་མཛད་པ་དེ་ལ་ག་ཚད་མཛད་པ་རེད་ཟེར་ལབ་དུས་ད། བདུན་ཏག་ཏག་མཛད་པ་རེད་ད། དང་པོ་ག་གེ་མ་ཤེས་ནི་ལྐུགས་པའི་སོ་ཞིག་ལ་བརྩིས་བྱས་སྤྱོད་འཇུག་ཆེན་མོ་ཅིག་སྐྱོར་བ། ཧང་སང་དགོས་ཟེར་བ། འོ་དེ་གསུམ་ཚེ་མཛད་པ་ཡ་མཚན་པོ་ཚེ་ད་ང་ཚོ་ད་ལྟ་ལ་ངས་དེ་འདྲ་མ་བཤད་ཀྱི་དེ་ནས་40་གོ་འཕྲོ་ཟེར་མ་གཏོགས་ཅིག་གི། དེ་དང་དེ་འདྲ་བའི་མཛད་པ་ག་ཚད་རེད་ཟེར་དུས་མཛད་པ་བདུན་ཏག་ཏག་མཛད་ཤོར་རེད། ཡ་མཚན་ཞེ་པོ་དེ་འདྲ་ངོ་མཚར་པོ་ཧང་སང་ཡ་དེ་འདྲ། དེ་འདྲ་ག་འདྲ་ཡིན་ན་སང་སང་སང་འདྲ་བྱས་མཛད་པ་བདུན། རྒྱལ་སྲས་ཆེན་པོ་ཞི་བ་ལྷས་བྱང་ཆུབ་སེམས་ཀྱི་ཉམས་ལེན་རྩལ་འདོན་བྱས་ནས་སྟོན་ཤོག་གི་དཔེ་ཆ་གསུམ་རེད། ད་ང་ཚོ་ད་ལྟ་འདིར་ཡོད་དུ་འགྱུར་ཏེ་བསླབ་པ་ཀུན་ལས་བཏུས་པ་དེ་ད་བསླབ་པ་ཀུན་ལས་བཏུས་ཏེ་བྱང་ཆུབ་སེམས་ཀྱི་སྐོར་ཚིག་དོན་གཉིས་ཀའི་ཆ་ནས་ཤིན་ཏུ་རྒྱས་པ་དང་། ཚིག་གི་ཆ་ནས་རྒྱས་པ་ཞེ་པོ་ཅིག་བྱས། དོན་གྱི་ཆ་ནས་དཔེ་མི་སྲིད་ཀྱི་རྒྱས་པ་ཡོད་དུ་འགྱུར་བྱས་བྱས་ཚིག་དོན་གཉིས་ཀའི་ཆ་ནས་རྒྱས་པ་ཡོད་དུ་འགྱུར། ད་འདི་བསླབ་བཏུས་དེ་ཆ་ཚང་ཅིག་འགྲོ་ཐུབ་པ་བྱས་ན་ཨ་ནི་ང་ཚོའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་མང་པོ་ཞེ་པོ་ཅིག་ཡང་དེ་ག་རེད་པ། ད་བཀའ་འགྱུར་པོ་ཏི་100་ལྷག་ཙམ་ཞིག་རེད་པ། དེ་གའི་ཆ་ཚང་ལོ་གང་ག་བྱང་ཆུབ་སེམས་ཀྱི་ཉམས་ལེན་སྟོན་ཤོས་ཡིན་པ། ཉམས་ལེན་གྱི་གནད་འགག་ཆེན་པོ་ཡོད་དུ་ཡོད། སྟོང་ཉིད་རྟོགས་པའི་ལྟ་བ་སྐོར་ལ་གསལ་པོ་ཞེ་པོ་ཅིག་སྟོན་ཤོས་ཡིན་པ་ཅིག་ད་དེ་ལ་ངེས་པ་ཞེ་པོ་ཅིག་སྟེར་གྱི་ཡོད་རེད། གཞན་ཡང་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་ལབ་དུས་ད་ཞབས་བརྟན་བཤད་ཡག་སོགས་ཅིག་ལ་བརྩིས། དངོས་གནས་ཀྱི་རྒྱུད་དུ་ཡག་ཟེར་ལབ་དུས་ད་ཕ་གིའི་དཔེ་ཆ་ཅིག་ནག་ཀྱོག་རེ་ཅིག་བྱས་བྱས་དེ་ལ་ལ་ཡོད་དུ་ཡོད་རེ་ཅིག་བརྩིས་དུས་ཡག་ཅིག་བཀའ་འགྱུར་བསྟན་འགྱུར་དེ་གའི་ཡང་དེ་འདྲའི་མིན་པའི་སོགས་ཅིག་ཡར་བསྡུས་ཤོག་ཅིག་མཚམས་མཚམས་བཀའ་འགྱུར་ཤུགས་ཆེན་པོ་དེ་ལ་རྒྱག་དུས་ད་དེ་རིང་བཀའ་འགྱུར་ཞལ་མཇལ་རེད་ཟེར་རེད། སྦྱིན་བདག་སུ་ཟ་ཅིག་རེད་ཟ་ཟེར། འོ་དེ་འདྲའི་སོ་ཆགས་དུས་ད་ཨ་ནི་ཡང་སྐྱིད་པོ་རང་ཡོད་མ་རེད། སྟོན་པའི་བཀའ་ཡག་པོ་དེ་ཕར་དེ་བཞག་ནས་ཚུར་ཕྱོགས་དེ་གཅིག་བྱས་དུས་ད་འདི་ཡག་པོ་ཞེ་པོ་ཅིག་འདུག་ད་འདི་ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་ལྟ་ང་ཚོ་བསླབ་བཏུས་ཟེར་ཡ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་བཀའ་འགྱུར་མར་ལྗགས་ཀློག་གནང་བྱས་མར་གཟིགས་ཡོང་པའི་ཁ་ཐུག་ལ་ཡ། བྱང་ཆུབ་ཀྱི་སེམས་ཀྱི་སྐོར་གྱི་བཀའ་མོལ་གསུང་ཞུ་ཆོག་གི་ད་དེ་འདྲས་ཀྱི་བཀའ་འགྱུར་ནང་གི་ཚིག་ཆ་ཚང་ཀློག་གང་ཚུལ་ཟིན་བྲིས་རྒྱབ་ཞུ་ཆོག་ཕྱོགས་བསྡོམས་རྒྱབ་ཞུ་ཆོག་བཀའ་འགྱུར་ཟིན་བྲིས་ཀྱི་སོ་ཆེ་རེད། ཚིག་འདི་བྱང་ཆུབ་སེམས་སྐོར་ལ་བསྟན་གྱི། ཚིག་འདི་བསྟན་གྱི། ཚིག་འདི་བསྟན་གྱི། ཚིག་འདི་བསྟན་གྱི་ཟེར། མདོ་མང་པོ་ཅིག་ད་འདི་ནང་ལ་མདོ་མང་པོ་ཞེ་པོ་ཅིག་ཡོད་རེད། མདོ་མང་པོ་ཞེ་པོ་ཅིག་ཁྱེར་འདུག་ད། ཤེས་ཡང་ང་ཚོ་འདུག་བསམ་བློ་བཏང་དུས་ད་དཔེར་ན་ལྟོས་ཨ། ཕར་ཕྱིན་གསུངས་དང་མངོན་རྟོགས་རྒྱན་གསུངས་དང་འདྲ་གི་རྟགས་གསལ་བཏང་གཅིག་བྱས་དུས་ལྟོས་རྗེ་བཙུན་བྱམས་མགོན་དབང་པོ་མངོན་རྟོགས་རྒྱན་ཞེ་པོ་བརྩམས་བཞག་སོང་བྱས། ད་ལམ་རིམ་ཉམས་ལེན་སྐོར་དང་བྱང་ཆུབ་སེམས་སྐོར་རྗེ་བཙུན་བྱམས་མགོན་ལ་ཅང་མི་འདུག་བསམ་ས་རེད། ད་དེ་འདྲ་བྱེད་དུས་ལྟོས་མདོ་སྡེ་རྒྱན་དེ་ཅིག་ལྟོས་དང་ཡང་ཧང་ཅིག་བསམ་གྱི་རེད་བ་ཨ་མོ། དེ་རྗེ་བཙུན་བྱམས་མགོན་དེ་ཞེ་པོ་འདུག་ག་འོ་ད་དེ་འདྲ་གི་ཡང་ཅིག་ཁོ་གཡག་ཞ་རའི་རྩྭ་ཟ་སའི་སུ་ར་བྱེད་ཅིག་ཁོ་མིག་ཅིག་བཙུམ་བྱས་ཅིག་ལྟ་གི་འདུག་ཡ་ཅིག་ཡོད་རེད་པ། ད་དེ་གི་ནང་བཞིན་བྱས་ནས་ཕྱོགས་ཡོངས་ཀྱི་གནས་ཚུལ་དེ་མ་མཐོང་པ་བྱས་ཅིག་མཐོང་བྱས་ནས་གང་གི་དེ་རིགས་བྱས་ཅིག་ལབ་ཀྱི་འདུག་ཡ་སུ་ཅིག་བྱས་བྱས། རྗེ་རིན་པོ་ཆེ་གིས་ནད་གདོན་གཅིག་ངོས་བཟུང་བྱས་ནད་ཐམས་ཅད་འདི་ཁོ་ནའོ་ཟེར་འོ་དེ་འདྲ་ལབ་པའི་སུ་ཅིག་མཐོང་རྒྱ་ཤིན་ཏུ་ཆུང་བ་རེད་ཕྱིན་ནས་ཟེར་ཡ་དེ། གང་ག་དེ་འདྲ་མ་རེད་ཕྱིན་ནས་འོ་དེ་ད་ཡང་དེ་འདྲའི་གི་ཅིག་གི་ཕ་གི་ཕྱོགས་རིས་ལ་ཤོར་འགྲོ་ད་དེ་འདྲའི་གི་སྐྱོན་ཅིག་ཡོང་བསྡད་ཀྱི་ཡོད་ཙང་། ད་འདི་ལབ་དུས་དེ་ཚིག་དོན་གཉིས་ཀའི་ཆ་ནས་རྒྱས་པར་བསྟན་ཤོག་གི་བྱང་ཆུབ་སེམས་སྐོར་བཀའ་མོལ་གཅིག་དང་། ལབ་དུས་དེ་ཉིན་དང་པོ་བརྩམས་གནང་ཤག་ཕལ་ཆེར་ཤག་ནང་ལ་འདུག་བཞུགས་དུས་ད་ང་ཚོ་འདུག་བལྟས་དུས་ད་ག་དུས་ནས་ཉལ་དུས་ཉལ་སུ་ཤོར་བ། ལྟོ་དེ་ལ་མི་གེ་སུ་དོར་ངོ་ན་ཁྲིག་ཁྲིག་ཁྲིག་12་ཕྱེད་ཀ་ཁ་ཐུག་འཛོམས་ནི་བྱས། ད་བར་དུ་ཁ་ལག་ཡག་པོ་དེ་འདྲ་འཛོམས་དུས་ནི་དེ་སྔ་ཙམ་ཡོང་ཉིན་སུ་བྱས། ད་ཤག་ནང་ལ་འཛུལ་འཛུལ་པི་ཏི་ལས་ཅང་མ་ཡིན་ཉིན་སུ་རེད། རྒན་གྱིས་མི་གེ་མ་གསུང་ཉིན་སུ་སྐབས་དེ་དུས་ཀྱི་མི་མཁན་པོ་དགེ་བ་ལས་མི་མཐོང་རེ་ཞེ་པོ་ཅིག་གནང་སྡོད་མ་གཏོགས་གཅིག་གིས་པི་ཏི་ལས་ཡོང་གི་མི་འདུག་བ་ཁྱོད་རང་ཡོང་གི་མི་འདུག་དེ་གེ་མ་གསུང་ཉིན་གི་སུ་འདྲ། མི་ཁྱད་མཚར་ཞེ་པོ་ཅིག་ཡོད་དུས་རང་བཙན་པ་རེ་ཞེ་པོ་ཅིག་ཁོ་རང་ཅིག་ཁྱད་མཚར་ཅིག་ད་ཉལ་དུས་ཡིན་སུ་ཞིག་མ་ད་དུས་དུས་དེ་ནས་གཙང་གི་ཡོད་ཟེར་དོ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྐྱོབ་ཆེན་བསླབ་བཏུས་དུ་ཨང་དང་པོ་བརྩམས་གནང་བ་རེད། བླ་མ་ཀུན་ལས་བཏུས་པ། ད་ཡི་གེ་ཤག་ནང་ལ་ད་བཀའ་འགྱུར་ཟེར་གི་ཡོད་ཟེར་དོ། བྱང་ཆུབ་སེམས་སྐོར་གྱི་དེ་བྱས་བྱས་བཀའ་འགྱུར་ཟེར་གི་ཡོད་ཟེར་དོ། ད་བསླབ་བཏུས་འདིའི་ཚིག་དོན་གཉིས་ཀའི་ཆ་ནས་རྒྱས་པོ་ཞེ་པོ་ཅིག་ད་ནི་ང་ཚོ་དེ་ཤོག་གུ་400་ལྷག་ཙམ་ཞིག་འདུག་440་རེད་འདུག་བ། དེ་ག་ཙམ་ཞིག་འདུག་ད་འདིར་བསླབ་བཏུས་དེ་རྒྱས་པོ་ཞེ་པོ་ཆགས་ཚུལ་དང་དེའི་གཞུག་གུ་དེ་ལ་མདོ་སྡེ་ཀུན་ལས་བཏུས་པ་དེ་རེད། ཏོག་ཙམ་ཚིག་དོན་གཉིས་ཀའི་ཆ་ནས་སུས་བསྡུས་བཏང་བྱས། མདོ་བསྡུས། མདོ་ལུང་དེ་ཏོག་ཙམ་ཉུང་བཏང་། རེད་བྱས་བྱས་མདོ་བསྡུས་དེ་རེད། ཚིག་དོན་གཉིས་ཀའི་ཆ་ནས་བསྡུས་པ་དེ་རེད་ད། ད་ཚིག་བསྡུས་དོན་དག་ཁྱོན་ནས་མ་བསྡུས་པ་བྱས་དོན་དག་ཕར་ག་རྒྱས་བཏང་ཤོད་དེ་སྤྱོད་འཇུག་རེད། ད་བསླབ་བཏུས་དེ་དང་མདོ་བསྡུས་དེ་གཞན་ལ་ཕ་གི་བསྟན་ཤོག་གི་སོ་སོ་དཔེ་ཀློག་རྒྱབ་བསྡད་པ་ཁ་ཐུག་གི་དེ་བྱས། སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་ནས་ཉམས་མྱོང་ཆ་ཚང་སླེབས་བྱས་འདྲེ་རེད་འདྲེ་རེད་འདྲེ་རེད་བྱས་ནས་བདག་འཛིན་ལ་ཁ་གཏད་བཅག་སྟངས་དང་། རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཁ་གཏད་བཅག་སྟངས་དེའི་ནང་ནས་ཀྱང་ང་ཚོ་ད་ལྟ་སྤྱོད་འཇུག་ལེའུ་བརྒྱད་པ་ལྟ་བུ་ཅིག་ལ་ཆ་མཚོན་པ་ན་ཧང་སང་ཡག་ཅིག་ཡོད་རེད་པ། ད་དེ་ག་འདྲ་བོ་ཧང་སང་ཅིག་ཁོར་ཁོར་མར་བལྟས་དེ་ད་དཔེ་ཆ་དེ་ད་ག་འགྲིག་གི་འདུག་བསམ་ས་རེད། བར་བར་ཁོ་མང་པོ་ཀློག་གི་འདུག་ད་མི་ཚེ་རིང་ག་ད་ག་རང་བསམ་སྟངས་དེ་ད་ག་འགྲིག་ས་རེད་པ་བསམ་བསམ། ད་དེ་འདྲ་གི་ཧ་ལས་པ་ལྟ་བུ་ཅིག་ད་མདོ་དོན་རྡོག་རྡོག་རེ་བྱས་ན་ནི། བསླབ་བཏུས་འདི་དང་མདོ་སྡེ་ཀུན་ལས་བཏུས་པ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཁོ་རང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེའི་ནང་ནས་ཀྱང་ད་ལམ་རིམ་གྱི་ཉམས་ལེན་རྒྱ་ཆེ་བའི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལམ་རིམ་གྱི་ཉམས་ལེན་ཐོག་ལ་ཡ་སློབ་སྦྱོང་གནང་བསྡད་པའི་ཁ་ཐུག་གི་དཔྱད་གཞི་ཟེར་ནའི་མི་འདུག་ལྟ་གཞི་ཟེར་ནའི་མི་འདུག་དེ་འདྲའི་གི་གཅིག་གི་གཞུང་གི་ཐོག་ལ་བརྩམས་ཤོག་གི་དཔེ་ཆ་གཅིག་བྱས། ད་སྤྱོད་འཇུག་ཆེན་མོ་འདི་སློབ་སྦྱོང་གནང་ཚར་ནས་རྟོགས་པ་རྒྱུད་ལ་སྐྱེས་ནས་ཉམས་མྱོང་གི་ཐོག་ནས་མར་ང་འདི་བྱུང་ང་འདི་བྱུང་ང་འདི་བྱུང་ང་བྱས་ནས་མར་བརྩམས་ཤིག་འཇོག་འོ་དེ་འདྲའི་གི་དཔེ་ཆ་སོགས་གཅིག་བྱས་བྱས་ད་སྤྱོད་འཇུག་སྤྱོད་འཇུག་དེ་ཚིག་དེ་ཉུང་ཉུང་ཞེ་པོ་ཅིག་རེད། ད་ནི་ང་ཚོ་སྤྱོད་འཇུག་འདི་ག་ཚད་མི་འདུག་བ། འདི་400་ལྷག་འདུག་ད་སྤྱོད་འཇུག་འདི་ག་ཚད་མེད་པ། སྤྱོད་འཇུག་འདི་འདྲ་ཞིག་མ་གཏོགས་མེད་པ། གྲུབ་གྲུབ་རུ། ད་ཁྱད་མེད་པ། འོ་འདི་འདྲ་ཞིག་མ་གཏོགས་ཡོད་མ། ཚིག་གི་ཆ་ནས་ཧ་ལས་པའི་བསྡུས་བསྡུས་རེད། ད་དོན་གྱི་ཆ་ནས་ཧང་སང་ཡག་གི་རྒྱས་པོ་རེད། སྤྱོད་འཇུག་དེ་ཧང་སང་ཡག་གི་རྒྱས་པོ། ད་དེ་འདྲའི་གི་གཅིག་ད་སྤྱོད་འཇུག་ནང་བཞིན་གྱི་བྱང་ཆུབ་སེམས་སྐོར་བསླབ་བྱ་བསྟན་ཤོག་གི། རྒྱ་བོད་གང་ཡིན་ནའི་རེད། ད་དེ་འདྲའི་གི་གཅིག་གཞུང་གཅིག་ཁྱེར་ཤོག་ད་ཟེར་ན་འདོད་དོ། ད་ང་ཚོ་མཛུབ་གུ་བཙུགས་ས་ཁྱོན་ནས་རག་གི་མ་རེད། གཞུང་གཉིས་པ་གཅིག་མཛུབ་གུ་བཙུགས་ག་འགྲོ་མཁན་ཡིན་ན་ཁྱོན་ནས་རག་གི་མ་རེད། ད་དེ་ག་རེད། ད་ང་ཚོ་དཔེར་ན་དཔེར་ཅིག་ཆ་མཚོན་པ་ཡིན་ན་ནི། རྗེ་རིན་པོ་ཆེ་ཕ་གི་དང་པོ་འདི་ནས་ཕར་རྭ་སྒྲེང་ལ་ཕར་དང་པོ་འགྲོ་བསྡད་པའི་ཁ་ཐུག་ལ་ཡ། ལམ་རིམ་གྱི་ཉམས་ལེན་སྐོར་ལ་ལྟ་སྡོད་ཡ་ཟེར་ནའི་མི་འདུག་གཟིགས་སྡོད་ཡ་ཟེར་ནའི་མི་འདུག་དཔེ་ཀློག་རྒྱག་དུས་དེ་གའི་གང་ག་དེ་གཏིང་རིམ་དང་མདོ་རྩ་འགྲེལ་གྱི་དེ་ག་རེད་འདུག་བཀའ་ཐང་གི་ལམ་རིམ་དེ་ག་རེད་འདུག་ཨ་ནི་མདོ་ཡོད་རེད། ཕྱོགས་བསྡུས་ཡོད་རེད་པ། ད་གཞུག་གུ་ཕ་གིར་བཞུགས་ཚར་ནས་ལམ་རིམ་གྱི་རྟོགས་པ་དེ་གའི་ཆ་ཚང་སྐྱེས། གཞི་དུས་སུ་རྟོགས་པ་དེ་གང་ཆ་ཚང་སྐྱེས་ཚར་ནས་གྲུབ་འབྲས་ལག་རྩལ་ལ་སྨིན་ནས་རྟོགས་པ་ཡོན་ཏན་ལག་རྩལ་ལ་སྨིན་ནས་ང་ལ་འདི་བྱུང་ང་འདི་བྱེད་ཤོག་ཨ། ཁྱེད་རང་འདི་བྱེད་ཤོག་ཟེར་ནས་ཕར་གསུང་ཡ་དེ་ལམ་རིམ་ཆེན་མོ། ད་འདི་ཚོ་ཡ་མཚན་ཞེ་པོ་ཅིག་རེད་ཤག་ལྷག་པར་དུ་ང་ཚོ་ད་ལྟ་རྗེ་བླ་མ་གཅིག་ལ་གཅིག་ལྟོས་དང་། བླ་མ་དེ་ད་ཧང་སང་ཡ་རེད། བླ་མ་དེ་ལ་ཧ་མ་ལས་མཁན་ད་མི་མཁས་པ་སུ་གཅིག་ཡོད་མ་རེད་ད། ང་ཚོ་དེ་རིང་ཁ་སང་སྐད་ཆའི་སུ་ཆ་མཚོན་པ་ཡིན་ན་རྒན་རིན་པོ་ཆེ་རྣམ་པ་གཉིས། དེ་རིང་ཁ་སང་སྐྱེས་བུ་དམ་པ་བསམ་མི་ཁྱབ་པ་མང་པོ་ཡོད་རེད། དངོས་གནས་དཔེ་དེ་ཐམས་ཅད་ལ་གང་ག་ད་རྗེ་རིན་པོ་ཆེ་ལ་ཧང་ཞེ་པོ་ཅིག་སངས་བསྡད་ཀྱི་ཡོད་རེད་པ། ད་རྗེ་རིན་པོ་ཆེ་ལ་གཅིག་འདུག་བྱས་ནས། རྗེ་རིན་པོ་ཆེ་སློབ་དཔོན་ཀླུ་སྒྲུབ་ལ་ཧང་ཞེ་པོ་ཅིག་སངས་བསྡད་ཀྱི་ཡོད་རེད་པ། དེ་ག་འདྲ་བོ་མཁས་པ་ཆེ་ནས། ད་སློབ་དཔོན་ཀླུ་སྒྲུབ་སྟོན་པ་གངས་ཅན་ལ་ཧང་ཞེ་པོ་ཅིག་སངས་བསྡད་ཀྱི་ཡོད་རེད་པ། གཞུག་གུ་རྩ་བ་ཤེས་རབ་མ་བརྩམས་ཚར་ནས་མི་གི་ཚར་གྲུབ་ཁ་ཐུག་ལ་ཡང་སྟོན་པ་གཅིག་དྲན་ཡོང་འདོད་དོ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ་བྱས་ནས་སྟོན་པ་དེ་ལ། ད་དེ་ནས་བརྩིས་ཡ། ང་ཚོའི་རྒན་རིན་པོ་ཆེ་རྣམ་པ་གཉིས་ལ་སོགས་པའི་ནང་གི་ས་དཀར་པོ་ལྟ་བུའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་གང་ག་རྗེ་རིན་པོ་ཆེ་ལ་ཧང་སངས། རྗེ་རིན་པོ་ཆེ་སློབ་དཔོན་ཀླུ་སྒྲུབ་ལ་ཧང་སངས། སློབ་དཔོན་ཀླུ་སྒྲུབ་སྟོན་པ་བཀའ་དྲིན་ཅན་ལ་དད་པ་སྐྱེས། ད་ང་ཚོ་འོ་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ལ་དད་པ་སྐྱེ་ཐུབ་འོ་དེ་གོ། ང་ཚོ་དེའི་དཀྱིལ་དེ་ད་ལྷ་འདྲེ་ལ་འདྲེས་ཚང་པའི་བཟོ་འདྲ་བྱས་བྱས་ད་ཡར་ཐུག་ཐུབ་ཀྱི་ཡོད་མ་རེད། དེ་ནས་དེ་བྱེད་རོགས་བྱེད་རོགས་བྱེད་ཉིན་སོར་གཅིག་བྱས་བྱས། ད་འདུག་སེ་རེད་ད། ད་རྗེ་རིན་པོ་ཆེ་དེ་འདྲའི་ཕར་ལྷོ་ཁ་འོག་ཁ་ལ་ཕར་ཕེབས་བསྡད་པའི་ཁ་ཐུག་ལ་ཡི་གེ་བསམ་གཏན་གླིང་ལ་ཕེབས་པ་རེད། ཚུར་ཕྱོགས་བྱམས་པ་གླིང་ལ་ཕེབས་པ་རེད། བྱམས་པ་གླིང་ལ་དང་པོ་ཕར་ཕེབས་བསྡད་པའི་ཁ་ཐུག་ལ་ཡ། སྔགས་སྐོར་གྱི་ལྟ་ཡག་གི་དཔེ་ཆ་དེ་ཚོ་གང་ག་རྒྱ་གཞུང་རྐྱང་རྐྱང་། ད་གཞུག་གུ་ཕ་གིའི་བྱམས་པ་གླིང་ལ་མཚམས་བསྡམས། གསང་བ་འདུས་པའི་མཚམས་བསྡམས་གང་ག་བྱས་ཚར་དུས་སྔགས་རིམ་ཆེན་མོ་ཟེར་དཔེ་ཆ་ཡག་པོ་ཞེ་པོ་ཅིག་བརྩམས་སོང་། ཨ་ནི་ཡི་གེ་བསམ་གཏན་གླིང་ལ་ཡར་ཕེབས་བསྡད་པའི་ཁ་ཐུག་ལ་བདེ་མཆོག་སྐོར་དཔེ་ཆ་གཞན་དག་ཞིག་བལྟ་གི་ཡོད་རེད། རྒྱ་གར་པཎ་ཆེན་གྱི་དཔེ་གཞན་དག་ཅིག་གཞུག་གུ་དེ་གའི་གང་ག་དཔེ་སྡུག་རུས་རྒྱབ། གང་ག་བྱས་རྟོགས་པ་རྒྱུད་ལ་སྐྱེས། གང་ག་བྱས་ཚར་དུས་བདེ་མཆོག་སྦས་དོན་ཀུན་གསལ། ཨ་མོ། གྲངས་ལས་ཤེས་མ་ནིང་ཤེས། རང་གཞུང་ལ་བརྩམས་ཤིག་ཤོག་དེ་འདྲའི་གི་དཔེ་ཆ་ཡག་པོ་ཞིག་ད་བརྩམས་ཐུབ་ཀྱི་ཡོད་རེད་པ། ད་གིན་ཕར་དང་པོ་དུ་དཔེ་ཆ་བརྩམས་རྒྱུ་རེད་ད། མཚམས་བསྡམས། རྟོགས་པ་སྐྱེས། དཔེ་ཆ་བརྩམས། གང་ག་བྱས་བྱས་ལོག་འགྲོ་རེད། ང་ཚོ་ཕར་ཕྱིན་པ་དེ་གས་ཟས་རྩམ་པ་དེ་གས་རྫོགས། སེམས་ཤུགས་ཆག་དཔེ་ཆ་ཚང་ཞིག་ལོག་འགྲོ་ནོ་ད་ག་རེད། ལ་ལོ་བས་དེ་ལྟ། ང་འདྲས་སུ་ནི་ཁོ་མི་ལ་ཡིན་སྲིད་ཟེར་བ། ད་བླ་མ་དེ་དང་གསར་ཤ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་འོ་འདྲ་ད་དེ་འདྲའི་ཅོར་ད་དཔེ་ཆ་ད་ཧ་ལས་པའི་སྟོབས་ཆེ། ད་རིམ་པར་བཤད་འདོད་དོ། བསླབ་བཏུས་དེ་ཉིན་དང་པོ་དེ་བཤད། དེའི་གཞུག་གུ་དེ་ལ་ཡང་མདོ་སྡེ་ཀུན་ལས་བཏུས་པ་དེ་བཤད། དེའི་གཞུག་གུ་དེ་ལ་སྤྱོད་འཇུག་ད་འདི་གས་གསུམ་གཅིག་ལྟོ་བཅག་བྱས་གཅིག་ལྟ་ཐུབ་རོགས་བྱས་ན། ཨ་ནི་ཡག་པོ་ཞེ་པོ་ཅིག་ཆགས་ཀྱི། ཉམས་ལེན་གང་ལ་ད་ལས་པའི་ད་ཡག་པོ་ཅིག་ཆགས་ཐུབ་ཅིག་ད་ལིང་ང་ཚོ་འདི་དུས་ཡུན་གྱི་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་ད་གཅིག་པའི་རྣམ་ཐར་ལོ་རྒྱུས་རེ་ཞིག་དཔེ་ཙི་ཕྱིན་ད་དཔེ་ཙི་ཕྱིན་ངས་ད་ལིང་ང་ཚོ་འདི་ད་ལྟ་དེ་ལམ་བླ་མ་བརྒྱུད་པའི་རྣམ་ཐར་ནང་ཡོད་རེད། ཁྱེད་རང་ཚོས་གཟིགས་ན། ཐོག་མ་ཕེབས་རྗེས་ཅིག་གཟིགས་བྱས་ན་ཡག་པོ་ཞིག་ཡོང་དུ་གྱུར་པ། ད་ངས་དེ་རིང་འདི་དུས་དུས་ཕར་ཞུས་པའི་སོ་ཆུ་བ་དེ་ཆགས་དུ་གྱུར་ད། འོ་ད་དེ་ཅིག་ད་ང་ཚོ་འདི་གའི་ལྟོ་བཅག་བྱས་ཅིག་ལྟ་ཤོག་ཨ། ད་འདི་ཨེ་ས་ངས་ནི་མ་མ་ཚིག་དྲུག་གི་ན་དེ་རིང་ང་ཚོ། ད་འདི་བསླབ་བཏུས་ཀྱི་རྩ་བ་འདི་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་གྱི་ཅིག་པའི་མདོ་མང་པོ་ཞེ་པོ་ཅིག་ཡོང་དུ་ཡོད་རེད། མདོ་མང་པོ་ཞེ་པོ་ཅིག་ཡོད་དུ་ཡོད་ཀྱི་དེ་གའི་ནང་ནས་ཚུར་རྡོག་སྒྲུག་རྡོག་སྒྲུག་བརྒྱབ་བྱས། དཔེར་ན་དཔེར་ཆ་མཚོན་པ་ན་ད་འདིར་མདོ་10་ཙམ་ཞིག་འདུག་ག་མདོ་10་པོ་དེ་གའི་ནང་ནས་ཚིག་འདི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 ་བྱས་དེ་གའི་ཏོག་ཏོག་ཅིག་ག་རེ་བསྟན་གྱི་ཡོད་ཟེར་དུས་འདི་བསྟན་གྱི་ཡོད་རེད། ཡང་འདི་ནས་མར་མདོ་དེ་ག་ཚོད་ཅིག་འདུག་ག་བྱས་ན་ཡང་འདི་གའི་གི་ཏོག་ཏོག་བྱས་བྱས་དོན་དག་འདི་བསྟན་གྱི་ཡོད་རེད་བྱས་ན། འོ་དེ་འདྲས་ཀྱི་བླ་མ་ཀུན་ལས་བཏུས་པ་བྱས་ནས་ང་ཚོའི་བསླབ་བྱའི་གནས་ཀྱི་མདོ་སྡེ་མང་པོ་ཞེ་པོ་ཅིག་ཡོད་རེད། བྱང་ཆུབ་སེམས་དཔའི་བསླབ་བྱའི་གནས་ཟེར་གྱི་ཡོད་རེད། ད་འདི་བསླབ་པ་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་མ་རེད། ད་བྱང་ཆུབ་སེམས་དཔའི་བསླབ་བྱ། འོ་དེ་ང་ཚོ་ཅིག་253་སྐོར་བཀའ་མོལ་གསུང་གི་ཡོད་མ་རེད། བྱང་ཆུབ་སེམས་དཔའི་བསླབ་བྱ། གཞན་གཅེས་པར་འཛིན་པའི་གཅེས་འཛིན་སྐོར་བཀའ་མོལ། ད་འདི་གའི་གི་བསླབ་བྱའི་གནས་མཐའ་དག་ཚུར་བསྡུས་ཤོག་གི་རྩ་ཚིག་གི་ཚིག་བྱེད་དུས་བ་ད་དེ་ད་དེ་རེད། ད་ང་ཚོ་གཞུག་གུ་གཅིག་ཡ་ལེ། དུས་ཚོད་ཀྱི་ཅོག་ང་ཚོ་ཕ་གིའི་སྨོན་ལམ་གཅིག་གྲུབ་ཅིག་སྐལ་པ་བཟང་པོ་རེ་བྱུང་སོང་ན་ང་ཚོ་དེ་ལྷོད་ལྷོད་བྱས་ཅིག་འགྲོ་གི་ཡིན་ད། ཡང་ནས་གཅིག་ནང་ལ་ཚ་ལེ་བྱས་ན་ཡག་པོ་བྱུང་སོང་། ཟླ་བ་གཅིག་ཟླ་ཕྱེད་ཙམ་ཅིག་འགོར་བྱས་མི་གི་འགྲེལ་པ་དེ་ཡར་འཁྱེར་ཡོང་། ད་ངས་འདི་འགྲེལ་པ་དེ་གི་ཁ་ཐུག་ཁ་ཐུག་ཁྱེད་རང་ཚོ་མར་སྤྲད་ཤོག་འོ་དེ་མ་དེ་རིང་ང་ཚོ་རྩ་ཚིག་བཅུ་པོ་ཕྱིན་ད། རྒྱ་གར་སྐད་དུ་བྱས། ཤིག་ཤ་ས་མུ་ཙ་ཡ་ཀ་རི་ཀ་བྱས། ད་ཤིག་ཤ་ཟེར་ལབ་དུས་ད་བསླབ་པ་ཡིན་པ་འདྲ། ས་མུ་ཙ་ཟེར་ལབ་དུས་ད་ཀུན་ལས་བཏུས་པ་བྱས། ཀ་རི་ཀ་ཟེར་ལབ་དུས་ད་ཚིག་ལེའུར་བྱས་པ་ཟེར་ནས་འོ་དེ་དེ་རེད། ད་ཤིག་ཤ་ཟེར་ནའི་འགྲིག་ཤིག་ཁྱ་ཟེར་ནའི་འགྲིག་འོ་ཤིག་ཁྱ་བསླབ་པ་ཚུལ་ཁྲིམས། ད་ཁྱད་མི་འདུག་འདི་ཀ་ཤ་ལོ་ཁྱ་ལ་ཀློག་ནའི་ཀློག་ཀ་ཤ་ལོ་ཁ་ལ་ཀློག་ནའི་ཀློག་ཤིག་ཤ་ཤིག་ཤིག་ཤ། ཤིག་ཤ་ས་མུ་ཙ་ཞེས་ཀ་རི་ཀ་ཞེས་བོད་སྐད་དུ་བསླབ་པ་ཀུན་ལས་བཏུས་པའི་ཚིག་ལེའུར་བྱས་པ་ཞེས། ད་འདི་སྡེ་སྣོད་གསུམ་གྱི་ནང་ནས་མདོ་སྡེའི་སྡེ་སྣོད་ཀྱི་ཁོངས་གཏོགས་ཀྱི་བསྟན་བཅོས་ཆགས་བསྡད་ཀྱི་ཡོད་ཙང་། ཨ་ནི་འདིའི་དབུ་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་བ་དེ་ཚིག་འདིར་ད། ད་འདིའི་གཅིག་གི་རྩོམ་པར་དམ་བཅས་པའི་སོ་འདི་ཁ་སྐད་ཆེན་པོ་ལམ་སང་ཁ་ཐུག་ཁུར་ལ་མ། ག་རེ་གསུངས་བཞག་པ་རེད་ཟེར་ལབ་དུས་ད་བརྗོད་བྱ་ཁོ་ཚོ་ད་འདིའི་ཁ་ཐུག་དེ། ང་ཚོ་ཁ་སང་ཡི་གེ་བཏགས་ཀྱི་བདག་གཞན་མཉམ་པ་ཟེར་ཚིག་ཅིག་ཡོད་པ། འོ་ད་འདིའི་ས་བཅད་དེ་ཁ་སང་ང་ཚོ་ཡི་གེ་བཤད་ཤོག་ས་བཅད་ད་ག་རང་ད། དང་པོ་དེ་བདག་གཞན་མཉམ་པ་བྱས། དེ་ནས་གཉིས་པ་དེ་ལ་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་སྒོ་དུ་མ་ནས་བསམ་པ་བྱས། གསུམ་པ་དེ་ལ་ཡང་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཕན་ཡོན་སྒོ་དུ་མ་ནས་བསམ་པ། ཨ་ནི་བཞི་པ་དེ་ལ་ཡང་བདག་གཞན་བརྗེ་ཚུལ། ཨ་ནི་ལྔ་པ་དེ་ལ་དེ་ལ་བརྟེན་ནས་གཏོང་ལེན་འབུལ་ཚུལ་བྱས་བྱས། ད་འདིའི་ས་བཅད་དེ་ནང་བཞིན་ཕྱིན་བཞག་འགྲིག་རེད། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་བྱང་ཆུབ་སེམས་ཀྱི་སྐོར་དེ་མར་གསུངས་ཡིན་པ་ཁ་ཐུག་ལ་ཡ་ས་བཅད་དེ་གའི་ལྔ་ལ་བསྒྲིལ་བྱས་གསུངས་བཞག་པ་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་དེ་ཉམས་ལེན་གྱི་རིམ་པ་ལ་མར་བཀྲལ་བྱས་སྤྱོད་པ་སྤྱི་བློ་སྐོར་དེ་མར་གསུངས་ཡོང་དུས་ད་ས་བཅད་ལྔ་ལ་བསྒྲིལ་བྱས་གསུངས་ཀྱི་འདུག་ད་དེ་ལ་ཁུངས་ཞུ་དགོས་རེད་ཟེར་གྱི་རེད་པ། དེ་བྱེད་དུས་ད་ཁོང་དུ་ཨ་ཐུག་ཐུག་ད་འདི་ཨ་ལས་ཨང་དང་པོ་ལ་ཡ་བདག་གཞན་མཉམ་པ་དེ་གསུང་དགོས། ད་འདི་སི་ཨ། འདི་ལྟར། བདག་དང་གཞན་དག་ཀྱང་། འཇིགས་དང་སྡུག་བསྔལ་མི་འདོད་ན། བདག་དང་བྱེ་བྲག་ཅི་ཡོད་ན། གང་དག་བསྲུང་བ་གཞན་མི་བསྲུང་། ཨ་ཙི་ད་ཞེ་པོ་འདུག་ད་འདི་ང་ཚོ་ད་ལྟ་འདིའི་ཡོད་དུ་འཇུག་གི་རྩ་ཚིག་དེ་དང་མི་འགལ། འགྲེལ་པའི་ནང་ལ་ཡོད་དུ་འཇུག་གི་ད་ལྟ་རང་འགྲེལ་གྱི་སོ་ཐུར་བ་དེ་ནང་ལ་ཡོད་དུ་འཇུག་གི་རྩ་ཚིག་གཉིས་པོ་དེ་ཏོག་ཙམ་ཏོག་ཙམ་འགྲིག་གི་མི་འདུག་ཡང་ང་ཚོ་དཔེ་ལམ་སང་བཟོ་བཅོས་མ་རྒྱག་མ་གཏོགས་གཅིག་གིས་འདི་ད་ག་རང་ཅག་བཞག་ཤག་འགྲིག་མི་འགལ། ཤོག་ལྔ་པའི་ནང་དེ་གཅིག་གཟིགས་དང་། ཤོག་ལྔ་པའི་འོག་ནས་བརྩིས་པའི་ཡིན་གྲངས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། འོ་དེ་གཟིགས་ཤོག་དེའི་ཕྱིར་རྣམ་པ་དེ་ལྟ་བུ་དང་འཕྲད་པ་ལ་བརྟེན་ནས་སེམས་ཅན་ཆེན་པོ་གང་ལ་ཞེས། ད་ནི་མར་ད་འདིའི་དངོས་གནས་བྱས་ན་བཤད་ཞིག་གོ་རེད། གང་ཚེ་རེད། གང་ཚོ་ཟེར་ཤག་གང་ཚེ་བདག་དང་གཞན་དག་ཀྱང་། འཇིགས་དང་སྡུག་བསྔལ་མི་འདོད་པ། དེ་ཚེ་དེ་བསྲུང་གཞན་མིན་གང་། བདག་དང་བྱེ་བྲག་ཅི་ཞིག་ཡོད། ད་འདི་ཚིག་དེ་ཡང་ཏོག་ཙམ་མ་འདྲ་ཙམ་ཆགས་སོང་། ངོ་ཡ་ད་འདི་དང་མིའི་ཤང་གི་དེ་ཏོག་ཙམ་འདྲ་མ་སོང་། རྩ་ཚིག་ནང་གི་དེ་ད་ཞུ་དག་ཐོག་གཉིས་མ་འདྲ་མིན་འགྲོ། ཨ་ནི་ཡང་རྩ་ཚིག་དེའི་སྡེ་དགེ་བསྟན་འགྱུར་གྱི་སོ་བྱས། ཡང་འདི་འགྲེལ་པ་དེ་རང་འགྲེལ་དེ་ཡང་སྣར་ཐང་པ་མེད་སོ་དེ་འདྲའི་དཔེ་ཆ་མིན་འགྲོ། ད་དང་པོ་དེ་ཁོ་ཚོ་པར་རྒྱག་དུས་ག་རེ་ཞིག་ལྷག་སོང་མིན་ན་ད་མི་ཤེས། ཚིག་ཏོག་ཏོག་འདྲ་གི་མི་འདུག་དེ་མ་འདྲ་བ་མང་པོ་མཐོང་གི་འདུག་མང་པོ་མཐོང་གི། ད་ང་ཚོ་ལ་དེ་རྩ་ཚིག་དེ་ཏོག་ཙམ་སྙན་པ་ཡོད་པའི་བཟོ་ཆགས་སོང་ངས། དེ་ཉིད་སྡེབ་སྦྱོར་གྱི་འགྲོ་སྟངས་བྱས་ན། རྩ་ཚིག་དེ་ཏོག་ཙམ་སྙན་པ་ཡོད་པའི་བཟོ་ཆགས་སོང་། ད་དེ་རྩ་ཚིག་དེ་ཡ་གཟིགས་ཤོག་མིའི་ཤང་དེ་ད་ང་ཚོ་མདོ་ལུང་རེད། ད་ནི་མ་མདོ་ལུང་མང་པོ་ཞེ་པོ་དྲངས་དགོས་ད། ད་འདི་ང་ཚོ་ད་ལྟ་འདིའི་ཤོག་གུ་འདི་ང་ཚོ་འདི་ལྔ་པའི་ནང་གཅིག་འདུག་ཁྱེད་རང་ཚོ་འདི་གསུམ་པ་རེད་པས། དེ་ནང་གཅིག་འདུག་ད་ནི་ཁོ་རའི་འགྲེལ་པ་དེ་མར་འགོ་བཙུགས་ཡིན་པ། ད་ག་གཤམ་ད་ག་འདི་སྤྱོད་འཇུག་གི་མཆོད་བརྗོད་དུ་རྩོམ་པ་ཐམས་ཅད་པ་ལ་འགྲོ་དོན་ཡིན་སོ། བསླབ་བཏུས་ཀྱི་དེ་ལ་འགྲོ་དོན་གཅིག་པ་རེད། བསླབ་བཏུས་དེ་སྔོན་ལ་བརྩམས། ཨ་ནི་སྤྱོད་འཇུག་དེ་རྗེས་ལ་བརྩམས་སོང་པ་རེད་པ། དེ་གི་ཕ་གི་ལ་ཁྱེད་དོ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པར་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་རྣམས། མདོར་བསྡུས་དོན་གྱི་ངག་གིས་བརྗོད་པར་བྱ། ང་ཚོ་མི་དགེ་སྤྱོད་འཇུག་གི་ནང་ལ་ཡང་། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་རྣམས། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ད་འདི་སྐད་གཅིག་པ་རེད། སྔོན་ཆད་མ་བྱུང་ཅི་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མེད། དེའི་ཕྱིར་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས། རྒྱལ་དབང་དགོངས་ཕྱིར་བདག་གིས་དེ་བས་ཞུ། བདག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། བདག་དང་སྐལ་པ་མཉམ་པ་གཞན་འགའ་ཞིག་ཅི་སྟེ་འདི་དག་ཏུ་ནི་དོན་སྤྱོད་འགྱུར། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལས། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་པ་ག་ལ་འགྱུར། ཇི་སྐད་དུ་ཡང་འཕགས་པ་སྡོམ་པ་བཀོད་པའི་མདོར། ཨོ་ད་འདི་མ་འདུག་དྲང་དོ། ད་འདི་གའི་གཞུག་གུ་སྤྱོད་འཇུག་གི་ནང་ལ་ཏག་ཏག་སླེབས་ཡོད་ད། ད་འདི་འདྲའི་ཡང་ང་ཚོ་མང་པོ་ཡོད། རྗེ་རིན་པོ་ཆེ་གིས་རྩོམ་པ་ནང་ལས། གསང་བ་འདུས་པའི་འགྲེལ་པ་འདི་ནང་ལ་ཡང་དཔེ་ཆ་ཁ་ཤས་ཀྱི་དཔེ་ཆ་སྙན་ལ་བརྩམས་ཤོག་དཔེ་ཆ་འདི་རྩོམ་གཅིག་གི་ཕྱི་མའི་ནང་ལ་ཡིན་ནི། ཨ་ནི་རྗེ་རིན་པོ་ཆེ་གི་གསང་བ་འདུས་པའི་འགྲེལ་པའི་ནང་གི་རྩོམ་ཁག་ཅིག་མཁན་རིན་པོ་ཆེ་གིས་ཡང་དེ་གའི་སྔགས་དཔེ་ཆ་ནང་དུ་ཕར་ལེན་ཡིན་སོ་བྱས་ཅིག་ཡང་ཚིག་ལྗིད་པོ་ལྗིད་པོ་གཞི་ཆེན་པོ། དོན་བསྡུ་ཆེན་པོ་ད་དེ་འདྲ་ཡོད་དུས་དོན་ཡང་ཚིག་དེ་ག་བ་ཁྱེད་ནས་ལས་ཁུ་འགྲིག་དུས་ཡོད་སོ་ཞུ་བ་དེ་ཆགས་འགྲོ་གི་ཡོད་ད། ད་སྔ་མོ་རྗེ་རིན་པོ་ཆེ་མ་ཕེབས་གོང་ལ་ཡང་། འཕན་པོའི་ནང་ལ་དགེ་བཤེས་པོ་ཏོ་བ་དང་ཁོ་རང་ཚོ་ཞལ་བཞུགས་པའི་སྐུ་མདུན་ལ་ཡང་། བཀའ་གདམས་གཞུང་དྲུག་བཤད་བྱས་དེའི་ནང་ནས་བསླབ་སྤྱོད་གཉིས་མཉམ་དུ་སྦྱར་བྱས་ལྟ་ཡག་གི་ལུགས་སྲོལ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ཡིན་ས་རེད་དོ། ང་ཚོ་དོན་དག་འགྲིག་སྟངས་དེ་ལ་བརྟེན་ཡོང་དུས་དེ་བ་ལས་ཚིག་དོན་གཉིས་ཀའི་ཆ་ནས་རྒྱས་པ་དེ་བསླབ་བཏུས་བྱས། ཚིག་དོན་གཉིས་ཀའི་ཆ་ནས་བསྡུས་པ་དེ་མདོར་བསྡུས་བྱས། ཨ་ནི་ཚིག་བསྡུས་ན་ཡང་དོན་ཕར་རྒྱ་ཆེར་བཏང་ཤེས་ཡོད་དེ་སྤྱོད་འཇུག་བྱས་ཅིག་ད་དེ་བཤད་འདི་ལྟོ་དེ་གའི་གསུམ་པོ་དེ་གའི་ལྟོ་སྦྱར་བྱས་ལྟ་དགོས་ཉེས་སོ་ཞེས་ཆགས་སོང་བ་རེད་པ། ད་དེ་རིང་ཁ་སང་ང་ཚོ་འདི་འདྲ་ལྟ་ཉིན་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་བ་རེད། ད་དེ་གའི་དོན་དེ་ཤ་ནས་ཕེབས་ཤོག་ད་འདུག་བྱས་ནས་ཅིག་རྩོད་ད་ནི་ཅང་ཚོ་ཨང་ཀི་ཏོག་ད་ནི་ཡག་པོ་ཆགས་རེད། དཔེ་ཆ་ཁ་ཐུག་ཁ་ཐུག་མ་བཙལ། འགྲེལ་པ་མི་གི་གཤམ་གཤམ་མ་བཙལ། ད་མི་གི་གཤམ་ལ་བཙལ་ནས་ང་ཚོ་དཔེ་རྟགས་གསལ་གསར་པ་དེ་འདྲ་དང་རིག་པ་གསར་པ་དེ་འདྲ་གལ་ལེགས་མ་ད་ལུང་མང་པོ་ཞེ་པོ་ཅིག་རག་གི་རེད། མི་གཤམ་ལ་འགྲེལ་པའི་ནང་ལ་ལུང་མང་པོ་ཞིག་འདུག་བསླབ་པ་ཀུན་ལས་བཏུས་པ། མདོ་ལུང་མང་པོ་ཞེ་པོ་ཅིག་ག་ཉུང་ན་ལུང་མང་པོ་ཞེ་པོ་ཅིག་སྐྱེས་དེར་ད། འོ་ད་དེ་རག་གི་རེད། ཡ་ད་དེ་འདྲ་ཡ་ཟེར་ཤོག་ངས་ཏིག་ཞུ་གི་ཡིན་ད་ག་མེད་ཏིག་ད་འདི་ད་ནི་ང་ཚོ་བསླབ་བཏུས་ཀྱི་ཅིག་ཁྲིད་རྒྱུན་ལུང་རྒྱུན་སུ་ད་ང་ཆེས་མེད་ད། ཁྲིད་མེད་ལུང་མེད་ད་དཀའ་པོ་ནི་ཞེ་པོ་ཅིག་ཨ་ནི་སེམས་ལ་ཕན་པོ་ཞེ་པོ་འདུག་འོ་ཅེ་ད་དེ་རིང་ངས་འདི་རྩ་བ་དེ་ཨ་ལེ་ང་ཚོ་ལྷག་མཐོང་ཆེན་མོའི་སྔོན་འགྲོའི་བཤད་པའི་སོ་ཅིག་ལ་འདི་ཕར་ཁྲིད་ཞུ་གི་ཡིན་ད། འོ་ཡ་ད་འདི་སི་ཨ་ད་འདི་ཚིག་འདི་ལྗིད་ཁོག་ལྗིད་པོ་ཞེ་པོ་ཅིག་བདག་གཞན་མཉམ་སྟངས་དེ། ཨེ་སི་ང་ཚོ་ཕ་གིའི་བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དལ་འབྱོར་སྒྲུབ་པའི་བསམ་པ་ཡིས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས་ལ་ག་མེད་དེ་གསུངས་པ་རེད་པ། ད་འདིའི་རྒྱལ་སྲས་ཆེན་པོ་ཞི་བ་ལྷས། འདི་ལྟར་བདག་དང་གཞན་དག་ཀྱང་། འཇིགས་དང་སྡུག་བསྔལ་མི་འདོད་ན། བདག་དང་བྱེ་བྲག་ཅི་ཡོད་ན། གང་དེ་བསྲུང་ལ་གཞན་མི་བསྲུང་། ད་རྒྱུ་མཚན་ད་ག་རང་ཆགས་བསྡད་ཡོད་ད། བདག་གཞན་གཉིས་མཉམ་དགོས་རེད་ཟེར་ནས། ད་མཉམ་སྟངས་འདི་ལ་ཡང་ང་ཚོ་རྒྱུ་མཚན་མང་པོ་ཞེ་པོ་ཅིག་བཀོད་བསྡད་ཡོད་རེད་པ་ད། དོན་དམ་པའི་དབང་དུ་བྱས་ནས་མཉམ་སྟངས་ཡོད་རེད། ཀུན་རྫོབ་པའི་དབང་དུ་བྱས་ནས་མཉམ་སྟངས་ཡོད་རེད། ཀུན་རྫོབ་པའི་དབང་དུ་འདི་འདྲས་ཅིག་རེད། ཕི་འདྲས་ཅིག་རེད་ཟེར་ནས་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་གསུངས་བསྡད་ཡོད་རེད་ད། ད་ཀུན་རྫོབ་པའི་དབང་དུ་བྱས་ནས་མཉམ་སྟངས་དེ་བཤད་ཡོང་དུས་ད། འཇིགས་དང་སྡུག་བསྔལ་མི་འདོད་པ་དེ། འཇིགས་པ་དང་སྡུག་བསྔལ་མི་འདོད་པ་དེ་དང་། མ་འཇིགས་པ་དང་བདེ་བ་འདོད་པ་དེ་གཅིག་གྱུར་ཆགས། ད་མདོར་ན་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་དེ་གཅིག་པ་རེད། བདག་ཡང་ད་ག་རང་རེད། གཞན་ད་ག་རང་རེད། ད་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པའི་བསམ་ཚུལ་དེ་གཅིག་གྱུར་ཡིན་པར་གཅིག་གི་ཆ་ནས་ཨེ་ནི་ཁོ་བདག་བསྲུང་ལ་གཞན་མ་བསྲུང་བ་བྱས་བྱས་ད་དེ་དབྱེ་འབྱེད་གཏང་གི་འདུག་ཡ་དེ་ད་ག་རེ་རེད་བྱས་བྱས་ད་དེ་སྤྱིའི་ཚུལ་ལུགས་རེད། སུའི་ལུགས་སྲོལ་རེད། མཁས་པ་ཆེན་པོ་གཅིག་དང་སྡེ་སྣོད་གཅིག་དང་མི་དྲང་པོ་དྲང་བཞག་གཅིག་ལུགས་སྲོལ་ཁྱོན་ནས་མ་རེད་པ་བྱས་བྱས། འོ་ད་སྐད་ཆ་དེ་དེ་ཆགས་བསྡད་ཀྱི་ཡོད་ད། བྱང་ཆུབ་སེམས་དཔས་བྱང་ཆུབ་ཀྱི་སེམས་སྒོམ་ཡག་གཅིག་དང་བྱང་ཆུབ་སེམས་དཔས་གཞན་ལ་ཡིན་ཡང་བརྩེ་བ་སྒོམ་ཡག་སྙིང་རྗེ་སྒོམ་ཡག་བྱམས་པ་སྒོམ་ཡག་གཞན་རྩ་ཆེན་པོ་བརྩི་ཡག་གི་རྒྱུ་མཚན་གཅིག་རེ་གཅིག་ལ་ཡོད་དུ་ཡོད་དུ་བ་ད་དེར་རྒྱུ་མཚན་ཚོ་བསྡུས་སོང་ན། བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་མཉམ་པའི་ཕྱིར། ད་འོ་ད་དེ་གཅིག་གྱུར་ཡིན་པའི་ཕྱིར། འོ་ད་རྟགས་དེ་བཀོད་སོང་བ་ད་ད་དེ་གཅིག་པ་གཅིག་རྐྱང་རེད་ཞེས་ནས་འོ་ད་སྐད་ཆ་དེར་ད། རྒྱུ་མཚན་དེའི་ཐོག་ནས་ནི་ང་ཚོ་ཐེག་པ་ཆེ་ཆུང་སྐོར་བཀའ་མོལ་དེ་སླེབས་དེ་རྒྱག་རེད། བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་སོང་ཙང་ཕ་གིར་གནོད་པ་སྐྱེལ་རྒྱུ་ཡོད་མ་རེད་ཞེས་ནས་བཀའ་མོལ་དེ་རེད། བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་སོང་ཙང་ཕ་གིར་གནོད་པ་མ་སྐྱེལ་བ་ཙམ་གྱིས་འགྲིག་གི་མ་རེད། དེའི་སྟེང་དུ་ག་རེ་དགོས་སོང་ད་ཕ་གིར་ཕན་བདེ་སྒྲུབ་དགོས་ད། ད་རྒྱུ་མཚན་ད་ག་རང་ཆགས་ཀྱི་ཡོད་ད། བདེ་བ་ཞིག་འདོད་ཞིང་སྡུག་བསྔལ་མི་འདོད་པ་ཟེར་ཞིང་། ད་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་ཟེར་ཡ་འདི། སྐད་ཆའི་ཐོག་ནས་མར་བཤད་འགྲོ་དུས་ད་ཁོ་ཚིག་ཉུང་ཉུང་ཞིག་དང་སྟབས་བདེ་པོ་ཅིག་གི་ཐོག་ནས་ཕར་ཤོད་ཐུབ་ཡ་ཆགས་འདུག་ད་ཡིན་ནའི་ཁོ་རའི་ཅིག་བདེ་བ་འདོད་པ་དེ་དང་སྡུག་བསྔལ་མི་འདོད་སྟངས་དེ་ག་འདྲས་ཞིག་རེད། ག་འདྲས་ཅིག་འདྲ་ཐོག་ནས་འགྲོ་དགོས་སོ་ད་དེ་ནི་རྒྱས་པོ་ཞེ་པོ་ཅིག་ཨ་ནི་ང་ཚོ་ལོ་ཟླ་ཟླ་བ་བྲིས་ནས་དཔེ་ནམ་ཟླ་བྲིས་ནས། ད་དཔེ་ནམ་སྐྱེལ་བྱས་ད་དེ་འདྲ་གི་ཐོག་ནས་ཞུ་ཡ་ཡོད་དུས་ད་སྐད་ཆ་ཆགས་ཀྱི་ཡོད་རེད་པ། ཞེ་པོ་ཅིག་ཟབ་པོ་ཅིག་ད་རྒྱ་ཆེན་པོ་ཅིག་འགྲོ་ཡ་ཅིག་དེ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་ཐེག་པ་ཆེ་ཆུང་གི་ཆོས་སྐོར་སྐད་ཆ་དེ་མར་བཤད་འདོད་དོ། གཞན་ལ་གནོད་པ་མ་བྱས་པའི་སྟེང་དུ་གཞན་ལ་གནོད་པ་འཛེམ་པ་ཙམ་མ་ཡིན་པ་བྱས། གནོད་པ་ལྡོག་པ་ཙམ། གནོད་པ་སྤངས་པ་ཙམ། གནོད་པ་འཛེམ་པ་ཙམ་མ་ཡིན་པ་བྱས། གནོད་པ་སྡོམ་པ་ཙམ་མ་ཡིན་པ་བྱས། གནོད་པ་སྡོམ་པའི་སྟེང་དུ་ཕན་བདེ་སྒྲུབ་དགོས་རེད་ཟེར་དེ་སྐྱེས་བུ་ཆེན་པོའི་ཆོས་སྐོར་དེ་བཤད། ཕན་བདེ་སྒྲུབ་མ་ཐུབ་ན་ཡང་གནོད་པ་ཁྱོན་ནས་སྐྱེལ་རྒྱུ་མེད། གནོད་པ་སྡོམ་དགོས་རེད་ཟེར། རྒྱུ་མཚན་གཅིག་ལ་གཅིག་རང་ཡོད་དུ་གྱུར་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པའི་ཕྱིར། ད་ད་ག་རང་རེད། ད་ཁྱེད་རང་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་དེ་ཆགས་བསྡད་ཀྱི་ཡོད་ཙང་འདུ་ཤེས་འདི་པ་ཕ་མ་དང་དགེ་རྒན་ལ་སོགས་པ་སུ་གཅིག་གིས་བཟོ་རྒྱུ་མ་རེད། ཁྱེད་རང་དང་པོ་སྐྱེས་ཡོང་དུས་ནས་ད་ངང་ངམ་ཤུགས་ཤུགས་ཀྱི་འདུ་ཤེས་དེ་འདྲ་ཅིག་ད་སེམས་ཅན་ཡིན་པའི་རྟགས་རེད་དེ། ད་སེམས་ཅན་ཡིན་པའི་ངོ་བོ་རེད་དེ། ད་ཁྱེད་རང་སྐྱེ་བ་བླངས་པའི་བྱེད་པ་པོ་རེད་དེ། ད་སྐྱེ་བ་བླངས་པའི་དཔང་རྟགས་རེད་ཅེས་ལ་ཡ། བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་བྱས་ནས་འོ་ད་སྐད་ཆ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རང་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་སོང་ཙང་ཁྱེད་རང་ལ་གནོད་པ་སྐྱེལ་གྱི་འདུག་ན་སྐྱིད་པོ་ཁྱོན་ནས་མི་འདུག་ག་ད་ཕར་ཕྱོགས་དེ་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་སོང་ཙང་ཕ་གིར་གནོད་པ་སྐྱེལ་སྐྱིད་པོ་ཁྱོན་ནས་ཡོད་མ་རེད་བ། གཅིག་པ་རེད་འདུག་ག་ཞེ་ན། ད་སྒྲུབ་བྱེད་གཅིག་དེ་རེད་ད། དེར་ད་འདི་ཐེག་དམན་ཆོས་ཆགས། ཨ་མ་ད་དེ་ལ་དངོས་གནས་གཅིག་ཡོད་རེད་ད། སྐད་ཆ་དེ་ལ་གཅིག་ཡོད་རེད། གཅིག་ཡོད་རེད། གཅིག་ཡོད་རེད། གཅིག་ག་རེ་ཟེར། ད་ཞག་རྩི་ཡོད་རེད། བྲོ་བོ་ཡོད་རེད། ཧ་ལས་པ་འདུག་ད་དཔེར་ན་དཔེར་ཅིག་ཆ་མཚོན་ན་ག་རེ་ཟེར་ལབ་དུས་འདུག་ང་སྙན་གྲགས་མདུན་གྱི་དམ་ཆོས་མ་ང་སྙན་གྲགས་ལྟ་བུ་ཆ་མཚོན་ན། བདེ་བ་འདི་འདོད་ཀྱི་ཡོད་རེད། འདོད་པ་ཙམ་དུ་མ་ཟད་པར་སྤུས་དག་པོ་འདོད་ཀྱི་ཡོད་རེད། སྤུས་དག་པོ་འདོད་པ་ཙམ་དུ་མ་ཟད་པར་ཡུན་རིང་པོ་འདོད་ཀྱི་ཡོད་རེད། སྡུག་བསྔལ་དེ་ཁྱོན་ནས་འདོད་ཀྱི་ཡོད་མ། འདོད་པ་ཙམ་དུ་མ་ཟད་པར་སྡུག་བསྔལ་མིང་ཙམ་དྲི་ཙམ་ཡང་གཏན་ནས་འདོད་ར་ཞིག་ཡོད་མ། ཐམས་ཅད་ལ་འདོད་ཀྱི་ཡོད་མ་རེད། ད་ངའི་རྩ་བའི་ངོ་བོ་དེ་དང་ངའི་རྩ་བའི་གཞི་རྩའི་རང་བཞིན་དེ་སེམས་ཅན་ཡིན་པའི་ཡིན་སྟངས་དེ་འོ་དེ་རེད་དོ། སངས་རྒྱས་ཀྱི་ས་ལ་འཇིགས་པ་མེད་པ། འཇིགས་པ་མ་ལུས་པ་སྤངས་ཙང་ད་འདི་འཇིགས་པ་འདོད་ཀྱི་ཡོད་མ་རེད། མི་འཇིགས་པའི་བདེ་བ་དེ་འདོད་དེ། འཇིགས་པའི་སྡུག་བསྔལ་དེ་འདོད་ཀྱི་མ་རེད། ད་འདི་འཇིགས་པ་དང་བདེ་བ་གཅིག་ཆ་མ་ས་བཙོང་དགོས་འགྲོ་སྟངས་རེད་པ། བདེ་སྡུག་གཉིས་པོ་དེ་རེད། ད་ཁོ་སེམས་ཅན་ཡིན་པའི་རྟགས་དེ་སེམས་ཅན་ཡིན་དེ་ཡི་རྟགས་ཁོ་ད་ལོ་དུས་དུ། སྒྲིབ་པ་མ་སྤངས་པ་གང་ཟག་ཡིན་པའི་ཕྱིར། སྒྲིབ་པ་མ་སྤངས་གང་ཟག་དེ་ལ་ཡ་ག་རེ་རེ་བ་ཡོད་རེད་ཟེར་དུས་འོ་དེ་ཡོད་རེད་ད། རེ་བ་དེ་ཡོད་རེད་ད། ད་ང་ལ་དེ་ཡོད་དུས་དུ་ཕ་ནས་ཚུར་གཅིག་ངའི་བདེ་བ་སྒྲུབ་ཡག་གི་ཐོག་ལ་ཡ་བཀག་འགོག་བྱས་པ་རེད་པས། ང་ལ་མི་འདོད་རྒྱུའི་སྡུག་བསྔལ་དེ་ཕ་ནས་ཚུར་སྤྲད་པ་རེད་པས། ང་ལ་མིག་འབྲས་བཟོས་པ་རེད་པས། ངའི་འདུག་ག་ཅིག་ཟ་རྒྱུ་འཐུང་རྒྱུ་དོན་དག་དེ་འདྲའི་གི་ཐོག་ལ་ཡ་ཁོས་ཕ་གི་བཀག་འགོག་བྱེད་ཀྱི་འདྲ་བྱེད་དུས་ང་སྐྱིད་པོ་ཁྱོན་ནས་མི་འདུག་ག་ད་ཁོའི་ངོས་ནས་ཆ་བཟོས་སོང་ནས་ཕར་ཕྱོགས་དེ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་གྱི་ཡིན་གྱི་ལ་ཡ། ཨེ་ནི་ཁྱེད་རས་དེ་བསམ་བློ་བཏང་ཅིག་དེ་ལས་ཀ་བྱེད་དུས་ད་ཕ་གི་གནོད་སོང་བ། ཨེ་ནི་ངོ་བོ་སྡིག་པ་ཟེར་ཆགས་སོང་བ། ད་ངའི་ངོས་ནས་གཅིག་པ་གཅིག་རྐྱང་རེད་བ། ངས་ཕ་གིར་དེ་འདྲ་བྱེད་ཀྱི་བསྡད་ན་ཕ་གི་མ་སྐྱིད་པ་ཡོང་གི་རེད་བ། ཕ་གི་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རེད་བ། ཕ་གི་མ་སྐྱིད་པ་བཟོ་གི་རེད་བ། འོ་དེ་མིང་ལ་སྡིག་པ་ཟེར་ལབ་ཀྱི་རེད་བ། ད་རྒྱུ་མཚན་ད་ག་རང་ད་གཞན་དག་ཁྱོན་ནས་དགོས་མ་རེད་ད། ཁྱོན་ནས་དགོས་མ་རེད། རྒྱུ་མཚན་ད་ག་རང་ད་མཉམ་བཞག་ན། ད་གལ་སྲིད་ང་ཚོ་བླ་མ་མཆོད་པའི་ནང་ལ་ཡ། བདག་དང་གཞན་ལ་ཁྱད་པར་ཡོད་མི་ཤེས། ད་དེ་ལ་ཁྱད་པར་ཁྱོན་ནས་ཡོད་མ་རེད་ད། ཁ་སང་ང་ཚོ་ཡི་གེ་འཇིག་རྟེན་ཆོས་བརྒྱད་ཁ་ཐུག་ལ་གསུངས་པ་ནང་བཞིན་བྱས་ནས་སྒོམ་པའི་ནང་གི་གཞན་མར་ལོག་ཅིག་ཅིག་བཤད་དུས་ཉིད་ཀྱི་གནད་དོན་ཚོ་ཡིན་པ་ཆ་མཚོན་ནས་ལས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་པ་ཅིག་གཞན་ཡར་ལོག་ཅིག་ཁ་སང་གི་ཉིན་ལས་དུས་ཀྱི་གྲྭ་པ་གསར་བུ་རེད་ས་ཆ་མཚོན་ནས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་པ་ཅིག་ད་འདི་ཡིན་ན་ད་དེ་འདུ་ཤེས་དེ་དང་མཐུན་པར་གཅིག་གི་སྟེང་ནས་གཅིག་ད་ལས་ཀ་བྱེད་དགོས་ཀྱི་ཡོད་པ། ད་དེའི་ཆ་ལ་ང་ཚོ་སུ་གཅིག་ལ་རྒྱ་བོད་གཅིག་མི་རིགས་དཀར་པོ་མི་རིགས་ནག་པོ་གཅིག་དུད་འགྲོ་མི་ གཡག་རྟ་ཁྱོན་ནས་ཁོ་རང་ཁྱད་པར་སྤུ་རྩེ་ཞིག་ད་ཁྱོན་ནས་བཞག་བསྡད་ཤོག་མ་རེད། གཅིག་གྱུར་རེད་ད། གཅིག་གྱུར་གཅིག་གྱུར་གཅིག་གྱུར། ད་འདོད་པ་དེ་འདྲས་ཅིག་ཡོད་བསྡད་པ་གི་དུས་ལ་ནི་ང་ཚོས་དེ་དང་མ་མཐུན་པའི་ལས་ཀ་ཅིག་སྒྲུབ་ཀྱི་བསྡད་ན་འོ་དེ་ལ་སྡིག་པ་ཟེར། མི་དགེ་བ་ཟེར། ད་སོ་སོ་མ་གྱུར་པའི་ཆ་ནས་བག་ཆགས་མ་གྱུར་པའི་སོ། ཙང་ད་འདི་འདྲའི་བསམ་བློ་བཏང་དུས་ད་དཔེར་ན་ང་ཚོ་དེ་བསམ་བློ་གཏོང་ཨ། དེ་སུ་སོང་ཨ། བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་དེ་ཆགས་བསྡད་ཀྱི་ཡོད་ཙང་། ཕ་གི་ལ་ཁྱོན་ནས་གནོད་སྐྱེལ་རྒྱུ་ཡོད་མ་རེད། ཕ་གི་ལ་སྡིག་པ་དེ་ཨ་ནི་ཕ་གི་ལ་འཚེ་བ་དེ་གཏོང་དགོས་ད་ཕ་གི་ལ་འཚེ་བ་བྱེད་རྒྱུ་ཡོད་མ་རེད་ད་ཞེས་ལབ་འགྲོ་ཡ་དེ་ཐེག་པ་དམན་པའི་ཆོས་རེད། ད་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་དེ་ཆགས་བསྡད་ཀྱི་ཡོད་ཙང་ང་རང་ཚོའི་ཉམས་མྱོང་གི་ཐོག་ནས་ད་ང་ཚོ་གཞན་དག་ལ་ཁྱོན་ནས་ལྷ་ཀླུ་ཞུགས་མ་མོ་རྒྱག་མ་ང་རང་ཚོ་ཉམས་མྱོང་ལ་ཚུར་བསམ་དུས་ཉམས་མྱོང་ཁ་དྲང་དགོས་རེད་པས། ང་རང་ཚོ་ལ་སོ་སོ་ལ་ཚུར་ཡག་པོ་བྱེད་མཁན་ཅིག་ཐུག་འདུག་ད་ཞེ་པོ་ཅིག་དགའ་པོ་འདུག་ག་སོ་སོ་ལ་ཚུར་ཤ་ཚ་བརྩེ་གདུང་བཅངས། ལྟོ་ཆས་རེ་བྱས་ན་ནི་འདི་བཟོ་ད་ཕ་གི་བཏུང་ད་བྱས་བྱས་དཔེ་གཅིག་ལབ་ཡོང་དུས་ད་ཤ་ཚ་བརྩེ་གདུང་ལ་བཅངས་བྱས་གཅིག་བྱས་འདུག་ད་ཨ་ནི་སེམས་ནང་ལ་དགའ་པོ་ཞེ་པོ་ཅིག་འདུག་ཨ་ནི་ཕར་ཕྱོགས་ད་ག་རང་རེད་པ། ཕར་ཤ་ཚ་བརྩེ་གདུང་ལ་བཅངས་བཞག་ན་དགའ་པོ་ཞེ་པོ་ཅིག་རེད་པ། དཔེར་ན་འདིའི་ཐོག་ལ་ཡོད་དུ་འཇོག་གི་སྐྱུང་ཀ་འདི་གས་ད། ལྡང་ཁུ་འདི་བྱིའུ་འདི་གས་བྱེད་དུས་ཕལ་ཆེར་ངོ་ཤེས་ཀྱི་ཡོད་ས་རེད། ངས་འདི་ནས་ཕར་འབྲས་ཁྱེར་བྱས་འགྲོ་དུས་ད་སྐྱུང་ཀ་འདི་བྲོས་འགྲོ་གི་འདུག་སྟེ་བྱིའུ་ལྡང་ཁུ་བྲོས་ཡོང་གི་མི་འདུག་ག་ལམ་བར་དུ་བྱིའུ་ཚོ་འདི་ལས་ཁོ་བྱིའུ་འདུག་ག་འབྲས་མར་ཞུ་དུས་འདི་ལག་པ་ཁྲིད་དུ་བ་ལས་ཡོང་གི་འདུག་ག་ད་ཁོ་དེ་ཕལ་ཆེར་ལྟོ་བདེ་བས་མ་གཏོགས་ཟས་ཀྱི་མ་རེད་བསམ་ཞིག་ཕལ་ཆེར་ཡོད་ས་རེད། དགའ་པོ་བྱེད་ཀྱི་འདུག་ག་ད་རྡོ་རྗེ་ཨེ་ཁྱེད་ཀྱིས་འདི་རྒྱབ་དེ་སྦས་བྱས་རྒྱུགས་ད། འདི་ཀུ་རེ་བོས་འགྲོ་གི་རེད། ཕར་མིག་གིས་བལྟས་ལྟོས་ད། ད་དེ་རྟགས་གསལ་བཏང་ནས་ག་གེ་བྱེད་དགོས་ཡ་མི་འདུག་བརྩེ་བ་བཅངས་དང་ཕ་གིར་ཅིག་མ་གནོད་པ་བྱེད་ཡག་ལས་ཀ་ཅིག་བྱས་བྱས་ཕ་གིར་ཤ་ཚ་པོ་ཞིག་དང་ཕ་གིར་དགའ་པོ་ཞིག་དང་ཕ་གིར་ཡག་ག་ར་བྱས་བྱས་ཅིག་བྱེད་ད་ག་རེ་ནས་ལས་དགའ་པོ་ཆགས་ཐུབ་ཡ་རྒྱུ་མཚན་ད་ག་རང་ཆགས། དེ་སོང་ད་བརྩེ་བ། ག་རེ་རེད་བྱས་ནས་ཁྱེད་རས་གཞན་དག་ཅིག་ལ་བརྩེ་བ་བཅངས་དགོས་ཏེ་རྒྱུ་མཚན་ག་རེ་ཟེར་ན་དུས་ད་གཞན་དག་ཅིག་གིས་ཁྱེད་རང་ལ་ཚུར་བརྩེ་བ་བཅངས་དུས་ད་ཁྱེད་རའི་སེམས་ནང་ལ་དྲོ་སོག་སོག་བྱེད་པའི་ཕྱིར། སྐྱིད་པོ་ཞེ་པོ་བྱེད་པའི་ཕྱིར། ང་ཚོ་གྲོགས་པོ་ནང་ཚང་འདི་རེད་དོ། གཅིག་གིས་གཅིག་ལ་ཤ་ཚ་རེ་ཞེ་པོ་ཅིག་བྱས་བྱས་ནི་ཁོའི་ཆེད་དུ། ཨ་ནི་ཁོས་དཔེ་འདུག་བ་འགྲོ་སོང་རྒྱག་ཡ་དེ་ཚོ་གང་ག་དཔེ་གཅིག་ཁྱོན་ནས་དཔེ་གཅིག་ད་ཕངས་མེད་རེ་གཅིག་གི་ཐོག་ནས་བཏང་ཡོང་དུས་ད་ཨ་ནི་ཁོ་རང་ལྷོད་ཤིག་ཤིག་ཅིག་དཔེ་བློས་དཔེ་སྐད་ཅིག་ཅིག་ལ་སྐྱེས་ནས་ད་རེས་དེ་ལྟ་བ་ཅིག་ང་རྒྱན་ལས་རྙེད་ཀྱང་རྙེད་ཀྱིན་ད་ཟེར། ཕར་ཕྱོགས་དེ་རྙེད་ཤོག་ད་ད་རེས་ག་ཚད་རྙེད་ཀྱི་ན་རྙེད། ཕ་གིའི་ཚུར་བརྩེ་བ་ཅི་ཙམ་པའི་ཤུགས་ཆགས་དང་བརྩེ་བ་ཅི་ཙམ་པའི་ཅིག་རྒྱ་ཆགས་དང་གྲངས་ཀ་མང་བ་དང་གཏིང་ཟབ་ལ་བཅངས་དུས་ད་ང་ཚོ་སྐྱིད་སྐྱིད་འགྲོ་གི་འདུག་ད་ངས་ཕར་བཅང་གི་བསྡད་ན་ཁོ་སྐྱིད་སྐྱིད་འགྲོ་རྒྱུ་ཡིན་པ་དེ་100%། ད་དེ་ད་རྟགས་ཁྱོན་ནས་བཀོད་དགོས་ཡ་མ། བྱས་ཙང་ཡིན་གཅིག་མིན་གཅིག་གི་ཕ་རོལ་པོ་ལ་བརྩེ་བ་བཅང་དགོས་རེད། ཕ་རོལ་པོ་ལ་གཅེས་འཛིན་བྱེད་དགོས་རེད། གཞན་གཅེས་འཛིན་དགོས་རེད་ཟེར་རྒྱུ་མཚན་དེ་རེད་ད། ད་དེ་གསལ་པོ་གསལ་རྐྱང་རེད། ད་དེ་ལ་མི་རིགས་ཀྱི་ཁྱད་པར་ཡོད་མ་རེད། ཆོས་ལུགས་ཀྱི་ཁྱད་པར་ཡོད་མ་རེད། གྲུབ་མཐའི་ཁྱད་པར་ཡོད་མ་རེད། རྒྱལ་ཁབ་ཀྱི་ཁྱད་པར་ཡོད་མ་རེད། ད་འདི་ལ་བརྩེ་བ་བཅང་དགོས་རེད་ཟེར་དེ་ལ་རྒྱལ་ཁོངས་ཁྱོན་ནས་ཡོད་མ་རེད། ད་གིན་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནི་མ་གསུངས་ཤོག་བཀའ་མོལ་ནང་ནས་ཚུར་དོགས་འདྲི་རྒྱག་འདུག་ད། ད་བཀའ་མོལ་དངོས་གནས་དཔེ་རྒྱ་ཆེ་མུ་མེད་པའི་ཆོས་ཕུང་84000་ཙམ་བཀའ་སྩལ་བ་ཞེ་པོ་གསུངས་ཤོག་སྟེ་རྡོག་རྡོག་ཚུར་དྲངས་རྒྱག་འདུག་ད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་དུ་ཐུགས་བརྩེ་དེ་ད་ཨ་ནི་ཤེས་རབ། རྣམ་དཔྱོད་ཡངས་པོ། རྩལ་ཆེན་པོ། གོ་བདེ་པོ་སྤྱང་པོ། ག་རེ་ལ་མགོ་ཚོས་ནི་དབུ་ཚོས་ནི་དེ་ད་ཨ་ནི་བརྩེ་བ་ཡོད། གང་གི་ཐུགས་བརྩེས་ཉེར་བཟུང་ནས་ཞེས། ཨ་ནི་ལྟ་བ་ཐམས་ཅད་སྤངས་ཤིང་ལྟ་ངན་ཐམས་ཅད་ལ་སྤངས་ཤིང་ཤོག་གི་ཕྱིན་ཅི་མ་ལོག་པ་རྟོགས་པའི་ཡེ་ཤེས། ད་དེ་ཉིད་ལ་ཕྱག་འཚལ་གྱི་ཡིན་ད། དོགས་འདྲི་རྒྱབ་འདུག་དེར་དུ་ཁྱེད་རང་གི་དབུ་ལ་ཡང་འོད་འདུག་ཁྱེད་རང་མཛེས་པོ་ཞེ་པོ་འདུག་ཁྱེད་རང་རྒྱལ་པོའི་སྲས་དེ་འདྲའི་ད་ཁྱོན་ནས་གསུང་ཚིག་སྐོར་ཁྱོན་ནས་གནང་གི་མི་འདུག་སློབ་དཔོན། ད་དེ་གཉིས་སུ་དོགས་འདྲི་རྒྱབ་སོང་། ད་ང་ཚོས་བརྩེ་བ་ཟེར་ད་ཡིན་གཅིག་མིན་གཅིག་གཅིག་བཅང་དགོས་འདུག་ཁ་སང་ང་ཚོས་ཡི་གེ་བློ་སྦྱོང་ཚིག་བརྒྱད་མ་མང་འདི་ཞུ་བསྡད་པ་ཀུན་ཏུ་འདུག་ལ་ངས་ཁྱེད་རྣམ་པ་ཟེར་རྒྱུ་བྱུང་། དགོང་མོ་དང་པོའི་ཅིག་ད་སྦྱོང་ཚན་ཟེར་ནས་མི་འདུག་ལས་འགན་ཟེར་ནས་མི་འདུག་བསམ་བློ་བཏང་ཟེར་ནས་མི་འདུག་བཤར་སྒོམ་བྱེད་ཡ་ཟེར་ནས་མི་འདུག་འོ་ད་དེ་རེད་ད། ད་བརྩེ་བ་ཟེར་དེ་བདེ་སྐྱིད་ཡོངས་རྫོགས་ལོག་གི་འབྱུང་རྩ་ལ་ཐུག་བསྡད་པ་དེ་བརྩེ་བ་ཟེར་དེ་འཛམ་བུ་གླིང་གི་ཞི་བདེའི་ཀ་བ་ཡིན། ད་ང་ཚོ་ད་ལྟ་འདུག་བསམ་བློ་བཏང་དུས་ད་དེ་རིང་ཁ་སང་གཅིག་གི་སྤྱི་ཚོགས་ཀྱི་འགྲོ་སྟངས་ཡིན་ནའི་འགྲིག་གི་འདུག་ལྟ་གྲུབ་དེ་འདྲས་ཀྱི་གཅིག་ཕ་གི་ཤན་རྒྱབ་པ་ཡིན་ནའི་འགྲིག་གི་འདུག་མང་པོ་གཅིག་གིས་བརྩེ་བ་ཟེར་ལབ་ཡོང་དུས་ད་ཁྱད་མཚར་ཞེ་པོ་ཅིག་ངོས་འཛིན་བྱེད་བསྡད་ཀྱི་འདུག་ག་བརྩེ་བ་ཟེར་ལབ་འགྲོ་དུས་ད་ཨ་ནི་སོ་སོ་སྒེར་ལ་ཕན་ཐོགས་ཁྱོན་ནས་མེད་དུ་འཇོག་ཟེར། བརྩེ་བ་ཟེར་ད་ཨ་མཆོག་ནང་ནས་མང་གོ་ལོན་མེད་ནས་སོ་སོ་ལ་གྱོང་གིས་ཨ་ནི་ཕར་ཕྱོགས་དེ་གཅིག་རྒྱལ་ཁ་སྤྲད་དགོས་རེད་དོན་དག་སོ་གཅིག་དེབ་ཅིག་ཅིག་མ་སོང་ནས་མར་བལྟས་འདུག་ད་གོ་དེ་ནས་མར་ཡག་པོ་ཞེ་པོ་ཅིག་འདུག་རྟེན་འབྲེལ་སྐོར་རེད་ཤག་ཕན་ཚུན་ལྟོས་གྲུབ་སྐོར་དེ་འདྲ་བཤད་བྱས་ཡག་པོ་ཞེ་པོ་འདུག་གཤམ་དེ་མར་སླེབས་ཡོང་དུས་ད་ཨ་ནི་སེམས་ཅན་ཐམས་ཅད་ལ་བརྩེ་བ་བཅང་རང་གི་དགྲ་བོ་ལ་བརྩེ་བ་བཅང་དགོས་ཟེར་ནས་ཟེར་གྱི་འདུག་ཨ་ནི་ང་སྔོན་མ་མེད་ན་ང་དེབ་དེ་ཕར་གཡུག་ཤེས་པ་ཟེར་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་ག་ཕྱོགས་འཁོར་མི་འདུག་ཟེར་འདྲ། བྱབ་ཆུང་ངས་ཅེས་བཤད་ཀྱི་ཕྱིན། བྱང་ཆུབ་སེམས་དཔའ་ཟེར་ཡ་དེ་མི་བྱབ་ཆུང་ངོ་མ་རེད་ད། མི་དཔེ་ཀླད་མེད་ཆོ་ལོད། བྱབ་ཆུང་ངོ་འཇོན་ཐང་མེད་དུ་ཟ་འདྲེ་དེ་འདྲ་དེ་འདྲ་ཁྱོན་ནས་མེད་པ། དེ་ཉིད་ཀྱི་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་སོང་ང་། རྣམ་དཔྱོད་ཀྱི་རྩལ་ད་དངོས་གནས་དཔེ་ཧང་སང་ཡག་གི་དེ་གོང་ལ་ཡ་ད་ཁྱོན་ནས་འགྲོ་ར་མེད་པ་ལྟ་བུའི་ད་རྣམ་དཔྱོད་ཀྱི་རྩལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་དུ་འཇུག་གི་དེ་འདྲས་ཀྱི་གཏམ་དཔེ་རྒྱག་ཉར་བྱང་ཆུབ་སེམས་དཔའ་ཟེར། ད་དེ་སྒང་ལ་བརྩེ་བ་ཞེས་གཅིག་བཅངས་ཡོད། ཨ་ནི་ཡང་རིགས་གཅིག་གི་བརྩེ་བ་ཟེར་ལབ་ཡོང་དུས་ད་ཡིན་གཅིག་མིན་གཅིག་གི་བརྩེ་བ་ཟེར་སྐད་ཆ་བཤད་དུས་སྙིང་རྗེ་དང་བྱམས་པ་དང་བྱང་ཆུབ་སེམས་སྐོར་དང་སེམས་པ་བཟང་པོ་སྐོར་སྐད་ཆ་བཤད་དུས་ལམ་སང་གཅིག་ཆོས་ལུགས་སྒང་ལ་ཡོང་གི་འདུག་བ། ད་ཆོས་བྱེད་མཁན་དེ་འདྲ་གཅིག་རེད། ང་ཚོ་ཆོས་བྱེད་མཁན་མིན་པ། དོ་སྦྱིན་པ་ཅིག་བཏང་བྱས་ཅིག་རྒན་གསོ་ཁང་དེ་ཚོ་སྒང་ལ་ཡང་ཕར་ཞལ་འདེབས་འདྲ་ཕུལ། བརྩེ་བའི་གི་ཉམས་ལེན་དེ་མ་ལག་པའི་སྒང་ལ་ལེན་ཡག་གི་སྒོར་ཅིག་བཙུགས་ཡིན་པ་གི་དུ་ལེན་ཡོང་དུས་ད་ཨ་ནི་དཔེ་ཅིག་ཆོས་ཀྱི་ཅིག་རེད་དོན་དོར་ཅིག་དེ་ཚོ་ཁྱོན་ནས་ད་ལྐུགས་པ་རང་གི་སྐད་ཆ་ད་བརྩེ་བ་ཟེར་དེ་རྒྱལ་ཁོངས་ཁྱོན་ནས་ཡོད་མ་རེད། དེ་ལ་རྒྱལ་ཁབ་ཀྱི་ཁྱད་པར་ཡོད་མ་རེད། དེ་ལ་མི་རིགས་ཀྱི་ཁྱད་པར་ཡོད་མ་རེད། དེ་ལ་སྲོག་ཆགས་ཀྱི་ཁྱད་པར་ཡོད་མ་རེད། དུད་འགྲོ་སྲོག་ཆགས་བྱ་བྱིའུ་དང་བཅས་པའི་བརྩེ་བ་དགོས་ཀྱི་ཡོད་རེད། ང་ཚོ་མི་ལ་བརྩེ་བ་དགོས། ཨ་ནི་ཡང་རིགས་གཅིག་གིས་ཁོ་རང་ཚོའི་མི་རྒྱུད་དང་སྤྱི་ཚོགས་ཀྱི་ཐོག་ནས་གོ་བ་དེ་མེད་འགྲོ། འདི་གི་ཐོག་ནས་ལེན་བསྡད་ཀྱི་མེད་འགྲོ། བརྩེ་བ་ཟེར་དུས་ད་ཡིན་གཅིག་མིན་གཅིག་གི་ཕ་གི་ཅིག་བཟའ་ཟླ་ལ་སྤྲོད་ཡ། ཨ་ཅེ་ནི་སོ་སོའི་ཁྱོ་ག་དེ་སྤྲད་སྡོད་ཡ་ཅིག་དང་ཁྱོ་ག་ནི་སོ་སོའི་རོགས་པ་བུད་མེད་དེ་ལ་སྤྲད་སྡོད་ཡ་ཞིག་མ་གཏོགས་གཅིག་གིས་དེ་མ་ཡིན་པ་གཞན་དག་ལ་བརྩེ་བ་ཟེར་གི་སྐད་ཆ་དགོས། ད་བརྩེ་བ་དང་འདོད་ཆགས་གཉིས་གཅིག་པུ་ལ་བརྩིས་ཤིག་ཕོ་མོའི་བར་ལ་འདོད་ཆགས་ཟེར་ཆོག་པ་དེ་གཉིས་གཅིག་པུ་ལ་བརྩིས་ནས། ད་ཁྱོན་ནས་བརྩེ་བ་སྒོམ་རྒྱུ་ཕར་ཞོག་ནས་བརྩེ་བ་ངོ་སྐོར་ཁྱོན་ནས་ཤེས་ཀྱི་མི་འདུག་ག་ད་འདི་ཁག་ཁྱོན་ནས་ཡོད་མ་རེད། ང་ཚོ་རྣམ་འགྲེལ་ལེའུ་2་པ་མར་བལྟ་ཡིན་པ་ཁུ་ཐུག་ཐུག་བ་ལས་བྱེ་བྲག་པ་ཟེར་དུས་དུ་ད་དཔལ་ལྡན་ཆོས་གྲགས་ལ་རྩོད་པ་བརྒྱབ་དུས་ནི་མི་མགོ་བདེ་པོ་ད་ག་རང་མ་དེ་རེད། རྣམ་འགྲེལ་གྱི་དཔེ་དོ་བ་དཔེ་རྟགས་གསལ་ཡག་པོ་ཞེ་པོ་ཅིག་ཡོད་དུས་ནི་གོ་བ་ཆེན་པོ་ཡོད་དུས་ནི་མི་དེ་རེད་དེ། ཁོས་བར་དུ་གཅིག་ནས་ཡང་དཔལ་ལྡན་ཆོས་གྲགས་ལ་ཡང་སྙིང་རྗེ་དེ་ཉིད་འདོད་ཆགས་ཡིན་ནོ་ཞེ་ན་ཟེར་ནས། སྙིང་རྗེ་སྙིང་རྗེ་ཟེར་ནས་ཞེ་དྲག་གི་མ་སྙིང་རྗེ་སུ་འདོད་ཆགས་རེད་ཟེར་ནས་ད་ག་རང་གསུངས་བཞག་སོང་བ་ད། ད་གོ་སའི་ལུང་པ་རེད། དེ་འདྲའི་གི་ཐོག་ནས་ཅིག་ཁོ་རང་ཚོའི་ལྟ་གྲུབ་རེ་བྱས་ནས་ཡང་ཅག་ཕ་མེས་ཀྱི་ཐོག་ནས་མར་སླེབས་དེ་འདྲའི་གི་དེ་འདྲའི་གི་གོམས་གཤིས་རེ་བྱས་ན་ག་ན་བརྩེ་བ་ཟེར་དུས་བཟའ་ཚང་ལ་སྤྲད་ཡག་ཟེར་མ་གཏོགས་ཅིག་ད་ཁྱོན་ནས་མེད་དུ་འཇོག་ས་ཅིག་ངས་ད་ཅི་སྲིད་སོང་ངོ་། རྩམ་པ་ཟ་ཡ་ཡོད་རེད། བོད་པ་སྐྱིད་པོ་རེད། བོད་ཆས་གོན་ཡ་ཡོད་རེད། བོད་པ་སྐྱིད་པོ་རེད། ཨ་ནི་མར་ཟ་ཡ་ཡོད་རེད། ཤ་མང་པོ་ཟ་ཡ་རེད། བོད་པ་སྐྱིད་པོ། ད་དེ་ཚོ་ད་ག་སེ་ཕག་པའི་སྐད་ཆ་རེད་བ། ཟ་རྒྱུ་ལ་དགའ་དེ་འཇོག་གི་སྐད་ཆ། མིའི་སྐད་ཆ་མ་རེད་དེ། ད་བརྩེ་བ་ཟེར་དུས་ག་འདྲའི་ཅིག་ལ་ཟེར་བསྡད་ཀྱི་འདུག་བརྩེ་བ་དེ་ག་འདྲའི་ཅིག་གི་ཐོག་ནས་བཅང་དགོས་ཀྱི་འདུག་དེ་ནས་ཡང་བརྩེ་བ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་སྙིང་རྗེ་ཆེན་པོ་ཟེར་དེ་ག་འདྲ་ཞིག་ཏུ་འགྲོ་གི་འདུག་དེ་ནས་ཡང་ཤུགས་ཆེ་རུ་ཆེ་རུ་འགྲོ་དུས་བྱང་ཆུབ་ཀྱི་སེམས་ཟེར་དེ་ག་འདྲ་ཞིག་ཏུ། ད་དེ་ད་ལྟའི་གནས་སྐབས་ལ་ཡང་བོད་གངས་ཅན་གྱི་ལྗོངས་དེ་ལ་འདུག་ད་ལྟའི་གནས་སྐབས་ལ་ཡང་བོད་ཀྱི་རིག་གཞུང་བོད་པའི་ཅིག་ཕ་གི་ནང་ཆོས་ཟེར་ད་དེ་ན་དེ་རྒྱས་པོ་ཞེ་པོ་འདུག་ད། ད་ངས་དེ་ཡིན་ཟེར། ད་བོད་པ་ལ་ཞེན་ཁོག་ཡོད་ན། བོད་པ་ལ་ཤ་ཚ་ཡོད་ན། བོད་པ་ལ་ཕྱོགས་ཞེན་ཡོད་ན། ད་དེའི་སྟེང་ནས་ཕྱོགས་ཞེན་བྱེད། བོད་པ་སྐལ་པ་བཟང་པོ་རེད། བོད་པ་གོ་སྐབས་འཕྲད་དོ་རེད། བོད་པ་རླུང་རྟ་རྒྱུག་དོ་ཟེར། འོ་དེ་འདྲའི་གཅིག་གི་ཐད་ནས་ད་རླུང་རྟ་རྒྱུག་སྟངས་རྒྱུག་ལུགས་སྐོར་བཀའ་མོལ་ཞིག་གསུང་ཐུབ་ན། ད་བརྩེ་བ་ཟེར་དེ་དངོས་གནས་གལ་ཆེན་པོ་ཞིག་རེད། སྙིང་རྗེ་ཟེར། ཕ་གིའི་གཅིག་མཐོང་བཞག་ཕ་གིའི་གཅིག་བརྩི་ཡག་ཕ་གི་ཡར་ཡོད་ཁོང་ལ་བརྩི་དུས་ཕ་གིའི་ཤ་ཚ་མ་ལབ་པ་བྱེད། ཕ་གིའི་མ་གནོད་པ་བྱེད། ད་དེ་གལ་ཆེ་ནང་གལ་ཆེན་ཆགས་ཀྱི་ཡོད་ད། གལ་ཆེ་ནང་གལ་ཆེན་ཆགས་ཀྱི་ཡོད། ང་ཚོ་དགོངས་པ་བཞེས་ཨ། ད་འདི་སྙིང་རྗེ་དེ་བརྩེ་བ་ཟེར་དེ་རྒྱུད་ཁྱོན་ནས་མེད་དུ་འཇུག་གི་བསམ་བློ། ད་དེ་རིང་ཁ་སང་ང་ཚོ་འདིའི་སྐད་ཆ་དེ་ང་ཚོ་གཅིག་བོད་པའི་སྤུ་གུ་དེ་འདྲ་གི་དཀྱིལ་ལ་ཚུད་དགོས། ལྷག་པར་དུ་གཅིག་ལས་ཁུངས་ནང་ལ་ཡོད་དུས་ཡོད་འགོ་ཁྲིད་འདྲ་དང་ཕོ་ཁྱོ་ག་དེ་འདྲ་དེ་འདྲ་གི་དཀྱིལ་ལ་དགོས། ཨ་ནི་ཁོས་ཁྱིམ་ཚང་ནང་ལ་རེད། ལུང་པའི་ནང་ལ་དེ་འདྲས་བཤད་གཅིག་བྱེད་དུས་ད། ཨ་ནི་ཡང་འདིའི་ལྟ་གྲུབ་དེ་གཅིག་མི་མང་པོ་གཅིག་ལ་ཕར་དགོས་བྱས། ད་དེ་རིང་ཁ་སང་ང་ཚོ་ག་རེ་ཟེར་ལབ་འདོད་ད། གཅིག་གིས་གཅིག་ལ་ཤ་ཚ་བྱེད། སྙིང་རྗེ་བྱེད། ཕ་གིའི་མཐོང་བརྩི། ཕ་གི་གལ་ཆེན་པོ་གཅིག་ལ་བརྩི། ཕ་གིའི་ཁེ་བཟང་སྤྲད་ཡག་རྩིས་རྒྱག་དུས་ལྐུགས་པ་ཇོ་ལོས་པ་ཇོ་ན་མེད་ཅོ་གཅིག་ལ་བརྩི། ཕ་གིའི་གྱོང་བཏང་ཐུབ་ན། ཕ་གི་བཙིར་ཐུབ་ན། ཕ་གི་བཀར་ཐུབ་ན། ཨ་ནི་ཞེ་པོ་ཅིག་ཡིན་པའི་བཟོ་གཅིག་ལ་བརྩིས་བྱས། མི་དེ་འཇོན་ཐང་ཡོད་ད་ཤ་ནས། ད་ཕྱི་ཐང་ལོག་ཏུ་འཇོག་གི་གཅིག་སངས་རྒྱས་ཀྱི་བསྟན་པ་ཡག་པོ་ད་ག་རུ་ཞིག་དར་སྡོད་ས། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། བྱམས་བརྩེས་ཁྱབ་སྟེ་འཇོག་གི་ད་དེ་འདྲའི་གི་གཅིག་ལུང་པ་གཅིག་ནང་ལ་སྐད་ཆ་དོག་ངེས་པ་ད་ག་རུ་མོ་ལྟ་ལོག་གི་སྐད་ཆ་སུ་སྡུག་ཅག་ཞེ་པོ་ཅིག་ད་བཤད་བསྡད་ཀྱི་ཡོད་རེད་པ། ང་ཚོ་ནི་ཡུལ་དགོན་པའི་ནང་ལ་དེ་འདྲ་ཟེར་བསྡད་ཀྱི་ཡོད་པ། ད་དེ་རྒན་དེ་ཡང་དབུ་མཁྲེགས་པོ་ཅིག་ཅིག་ཡོད་རེད་ད། རྒན་དེ་ལ་ཡོད་རེད་ད་ཤ་ནས། ནག་པོ་ཕ་གི་གནང་ཐུབ་མཁན་ཞེ་པོ་ཅིག་ཡོད་རེད་ད་ཤ་ནས། འདི་རྗེས་མི་ཉིན་མི་དེ་ནས་མ་དངོས་གནས་བྱས་ན་འདི་ད་ལྟ་འདི་ལབ་དུས་དུ་དཔེ་རྒྱབ་འགལ་ཏག་ཏག་མཐོང་སོང་། དེ་འདྲའི་མ་གཞི་གསུང་གི་ཡོད་རེད་པ། ད་ང་ཚོ་དབུ་ཚོས་པ་ནང་ཤོག་ཨ། དབུ་ཚོས་པ་ནང་དགོས་རེད་ད།